གཉིས་པ་དེ་དབུས་གཙང་མི་མང་གི་ངོས་ནས་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་དབུས་གཙང་མི་མང་གི་ངོས་ནས་ང་ཚོས་བློ་རྩེ་ག་རེ་སྒྲིམ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་བློ་རྩེ་དེ་གོང་ན་མེད་པ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་བཤད་ཀྱི་ཡོད་རེད་བ། ཡོད་པ་ཡིན་ན། ད་ངས་དཔེ་དང་བཅས་པ་བཤད་ཀྱི་ཡིན་ཁྱེད་རང་ཚོ་ལ་རེད་བ། མདོ་སྨད་ཆོལ་ཁ་ལ་ལྟ་དང་མདོ་སྨད་ཆོལ་ཁའི་སྤྱི་འཐུས་10་དེ་ཧྲ་ཐག་ཆོད་ཁོ་རང་ཚོ་མཐུན་པོ་ཞེ་པོ་བྱས་འགྲོ་གི་འདུག་ཨ། གནད་དོན་ག་འདྲའི་ཅིག་ཡིན་ནའི་ཁོ་རང་ཚོ་མཐུན་ཐོག་ཆ་མི་10་དེ་ཧྲག་ཧྲག་བྱས་བསྡད་ཀྱི་འདུག་ཨ། མདོ་སྟོད་ཆོལ་ཁ་ལ་ལྟ་དང་མདོ་སྟོད་ཆོལ་ཁའི་མི་10་དེ་ཧྲག་ཧྲག་བྱས་བསྡད་ཀྱི་འདུག་ཨ། བསྡད་ས་ལ་བསྡད། ལངས་ས་ལ་ལངས། འགྲོ་ས་ལ་འགྲོ། ཟ་ས་ལ་ཟ། བཏུང་ས་ལ་བཏུང་བྱེད་བཞིན་གྱི་འདུག་ཨ། ཁོ་རང་ཚོ་མདོ་སྟོད་སྨད་གཉིས་ཀྱི་སྤྱི་འཐུས་འདི་གྱད་ཁོ་རང་ཚོ་ག་འདྲའི་ཡིན་ནའི་ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་རེད། ཏག་ཏག་ཅིག་རིག་རིག་ཅིག་བསྡད་སྡོད་ཀྱི་འདུག་ཨ། ད་ང་ཚོ་དབུས་གཙང་གི་སྤྱི་འཐུས་10་དེ་ལྟ་དང་། རུག་རུག་བྱས་ནས་བསྡད་ཐུབ་ཀྱི་འདུག་བསྡད་ཐུབ་ཀྱི་མི་འདུག་ཨ། ད་འདི་སྐྱོན་ག་པར་ཡོད་མེད་ཤེས་དགོས་ཀྱི་ཡོད་རེད། རེད་བ། འདི་གི་ཆབ་སྲིད་ཀྱི་སྲིད་བྱུས་ཀྱི་ལངས་ཕྱོགས་ཀྱི་གནད་དོན་མ་རེད། འདི་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་སྒྲིག་གཞི་གལ་ཆེན་པོ་འདི་འདྲའི་དང་ལས་དོན་གལ་ཆེན་པོ་འདི་འདྲའི་སྐབས་ལ་ཨ་ནི་མང་མོས་ཀྱི་འགྲོ་སྟངས་སྐབས་ལ་འདི་ཡོང་དུས་ཙང་ནས་ཨ་ནི་དེ་དུས་ཙང་ནས་འོ་ཐག་ལུས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྒྱ་ཆེའི་མི་མང་གི་ངོས་ནས་ང་རང་ཚོ་དབུས་གཙང་གི་སྤྱི་འཐུས་10་དེ་གྱད་ཡང་རྡོག་རྡོག་རིལ་རིལ་ཅིག་དགོས་ཀྱི་འདུག་ན། ཨ་ནི་ད་གདམ་བྱ་འདེམས་བྱེད་སྤྱི་འཐུས་གདམ་སྟངས་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྲིད་བྱུས་ཁོ་རང་ཚོ་རང་བཙན་སྲིད་བྱུས་ཡིན་ནའི་རེད། ག་རེ་ཡིན་ནའི་ཡིན་ག་ཁྱད་པར་ཡོད་མ་རེད། ཡིན་ནའི་ལངས་ས་དེ་ལ་དབུས་གཙང་མི་10་རྡོག་ད་ང་ཚོ་དབུས་གཙང་གཟའ་ག་རེ་བརྒྱབ་རེད་པས། རེད་བ། ད་ལྟ་བར་དུ་དབུས་གཙང་གིས་བྱས་ཡོད། དབུས་གཙང་གིས་བྱས་ཡོད་ཟེར། དབུས་གཙང་གཟའ་ག་རེ་བརྒྱབ་རེད། ང་ཚོ་གཞོན་པ་ཚོ། རྒན་པ་ཚོ། དབུས་གཙང་གི་ནང་ལོགས་ལ་མི་10་དེ་མཉམ་དུ་ཅིག་འགྲོ་མ་ཐུབ་ཡ་དེ་གཟའ་ག་རེ་བརྒྱབ་རེད་པས། འདི་ཤེས་དགོས་རེད། དེ་འདྲ་སོང་ཙང་ད་ང་ཚོ་དབུས་གཙང་མི་མང་གི་བརྒྱ་ཆ་99་མཉམ་དུ་འགྲོ་མི་ཐུབ་པ་འདི་སུ་རེད་པས། འདི་ང་ཚོ་གིས་ཕུད་དགོས་ཀྱི་ཡོད་རེད། རེད་བ། འདི་ཕུད་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་ཡིན་ནའི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་ཏོག་ཙམ་ལྟད་མོ་འགྲོ་གི་རེད། དེ་འདྲ་སོང་ཙང་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་ཀྱི་འདུག་རེད་བ། ད་དབུས་གཙང་གི། ལོ། བཀྲ་ཤིས་བདེ་ལེགས། ཨ་ནི། ད་ད་ལྟ་ཁྲིས་མས་ཀྱི་ཕ་གིའི་དུས་ཆེན་ཉིན་མོ་དང་སྦྲགས་བྱས་ནས་ད་ཕྱི་རྒྱལ་ཨ་མི་རི་ཀ་ནང་བཞུགས་མཁན་གྱི་ད་ཅིག་ཕྱི་རྒྱལ་ཡུ་རོབ་ཡིན་ནའི་རེད། ག་འདྲ་འདྲ་པོ་ཅིག་ཡིན་ནའི་ད་ཕ་གིའི་ཁྲིས་མས་ཀྱི་དུས་ཆེན་འདིའི་སྐབས་ལ་ཡ་ད་ཚང་མ་དགོངས་པ་གནང་བྱས་ནས། ནང་ལ་ཡ་ཕ་མ་སྤུན་ཀྱག་འཛོམས་ཡ་གུང་སེང་སྤྲོ་སྐྱིད། ད་ཕྱི་རྒྱལ་ཡིན་པ་ཡིན་ན་ནི་ད་ཁོ་རང་ཚོའི་ཆོས་ལུགས་དང་འབྲེལ་བའི་ཕ་གིའི་ལོ་གསར་བའི་དུས་ཆེན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོའི་ད་མི་ཕྱིའི་རྒྱལ་ཁབ་ཀྱི་ནང་ལ་ཡ་ཕ་གིའི་ཡུལ་ཆུ་བཏུང་ཡུལ་ཁྲིམས་འཁྱེར་བསྡད་ཡོད་དུས་ཨ་ནི་འདུག་སེ་གུང་སེང་འདུག་སེ་གནང་གི་ཡོད་རེད། སོང་ཙང་ཨ་ནི་ད་རང་དབང་ཅན་གྱི་ལུང་པ་ཡོད་བསྡད་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཐོག་མར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་དེ་རིང་ཡང་ང་རང་ཚོ་ལྷོད་ལྷོད་བྱས་བྱས་ནས་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་ཐུབ་ན་བསམ་སོང་། ཐོག་མ་དེ་ཡ་ད་ཉིས་སྟོང་ག་ཟེར་རེད་26་ལོ་འདི་ད་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་ཅིག་བོད་ཁ་བ་གངས་ཅན་གྱི་བོད་ཆོས་ལྡན་ཞིང་ཁམས་ཀྱི་ད་ང་རང་ཚོ་ཕ་གིའི་ག་ཟེར་རང་དབང་ཅན་ལ་ཡོད་མཁན་གྱི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ད་སྲིད་སྐྱོང་གི་འོས་བསྡུ་དང་སྦྲགས། ཨ་ནི་ང་རང་ཚོ་བོད་ཆོལ་ཁ་གསུམ་ཆོས་ལུགས་ལྔ་གཡུང་དྲུང་བོན་ལ་སོགས་པའི་ད་བོད་ཁ་བ་གངས་ཅན་གྱི་ད་ང་ཚོ་ཆོས་སྲིད་ཟེར་དུས་ཆོས་ཕྱོགས་ཀྱི་ཡིན་པ་ཡིན་ནའི་ད་ཁོང་རྣམ་པ་ཚོ་གི་ཕ་གིའི་སྐུ་ཚབ་བྱས་ནས་ད་སྤྱི་འཐུས་45་འོས་འདེམས་འདུག་གནང་ཡ་གི་དུས་ཚོད་སླེབས་ལ་ཉེ་བ་རེད། ད་ག་ནང་བཞིན་གྱི་ད་ཅིག་ཕ་གིའི་དབུས་འོས་བསྡུ་ལྷན་ཁང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ས་གནས་སོ་སོའི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་སྐུ་ཚབ་དོན་གཅོད་ནས་ཡིན་ནའི་བཀའ་ཁྱབ་ཕེབས་བྱས་ནས། ད་ཕ་གིའི་འོས་བསྡུ་གི་ཆ་རྐྱེན་དེ་དཔྱ་ཁྲལ་དེ་ཡིན་གཅིག་མིན་གཅིག་ཕུལ་དགོས་ཡོད་དུས་ཨ་ནི་ཅིག་དཔྱ་ཁྲལ་དེ་གས་2025་བར་ཆ་ཚང་ཕུལ་ཚར་བ་ཅིག་དང་། ཨ་ནི་ད་འོས་བསྡུའི་དེབ་སྐྱེལ་ལ་སོགས་པ་དེ་གས་ད་ཕ་གི་གནང་གྲུབ་འདུག་བ། གྲུབ་བྱས་ད་ལོ་འདིའི་ནང་ལ་ཡང་འོས་བསྡུའི་དེབ་སྐྱེལ་གནང་མཁན་མི་ཁྲི་9་ལྷག་ཙམ་བྱུང་ཤག་ཚད་མཐོ་པོ་ཞེ་དྲག་རེད། གཅིག་བྱས། ད་དེ་ནས་ད་ངས་ཞུ་ཡས་དོན་དག་རྡོག་རྡོག་འདི་ག་རེ་ཞུ་དགོས་ཟེར་བ་ཡིན་ན། ད་ང་རང་ཚོ་ཕ་གི་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་སྲིད་སྐྱོང་ཡིན་པ་ཡིན་ནའི་རེད། འོས་བཞེངས་མཁན་རྣམ་པ་ཚོས་གི་ད་དགོངས་པར་འཇགས་ཡག་ཆེད་དུ་ངས་ཡང་སྐད་ཆ་ཅིག་ཕ་གི་རྣམ་པ་ཚོ་ལ་ཞུས་ཐུབ་ན་བསམ་སོང་། འདི་ག་རེ་ཡིན་ཞུས་པ་ཡིན་ན། ད་སྤྱིར་བཏང་གི་ད་ང་ཚོ་འོས་བསྡུ་འོས་འཕེན་ཡག་ཡིན་ནའི་རེད། འོས་བཞེངས་ཡག་ཡིན་ནའི་རེད། གི་ད་ཕ་གིའི་ཆ་རྐྱེན་གཙོ་བོ་འདྲ་བོ་དེ་ད་དཔྱ་ཁྲལ་ཆ་ཚང་ཕུལ་ཚར་བ་ཅིག་དང་། ད་ག་ནང་བཞིན་གྱི་འོས་བསྡུའི་དེབ་སྐྱེལ་འདི་གའི་ཆ་ཚང་གནང་ཟིན་པ་ཞིག་དགོས་ཡོད་རེད། དེ་མཉམ་དུ་ཨ་ནི་ཕ་གིའི་དུས་ཚོད་བསྐྱར་ཞུ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། སོང་ཙང་ད་ད་ལྟ་མང་ཆེ་ཅིག་ད་ཧ་ལམ་ད་ཡོངས་རྫོགས་འདྲ་བོ་ཅིག་གིས་ད་དཔྱ་ཁྲལ་ད་ལྟ་འོས་བསྡུའི་དེབ་སྐྱེལ་གནང་བསྡད་མཁན་གྱི་མི་ཁྲི་དགུ་ལྷག་ཙམ་དེ་གིས་དཔྱ་ཁྲལ་ཕུལ་ཡག་དང་། ད་ག་ནང་བཞིན་གྱི་ད་ག་རེ་ཟེར་འོས་བསྡུའི་དེབ་སྐྱེལ་གནང་ཟིན་པ་ཅིག་རེད། ད་ཡིན་པ་ཡིན་ནའི་དུས་ཚོད་ཕར་འགྱངས་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དུས་ཚོད་ཕར་འགྱངས་ཟེར་ན་ད་ང་ཚོ་ཡིན་པ་ཡིན་ན་ཅིག་གི་རྒྱ་གར་ཡིན་པ་ཡིན་ན་ད་ཕ་གི་རྒྱ་གར་མི་སེར་ཡིན་པ་ཡིན་ན་ད་པཱ་སི་པོར་ཊི་རེད་པ། པཱ་སི་པོར་ཊི་གི་དུས་ཚོད་འདི་ཕ་གི་ཤི་བ་ཡིན་ན་ད་འདི་ཡང་བསྐྱར་རི་ནིའུ་བྱས་ནས་དུས་ཚོད་ཕར་འགྱངས་ཞུས་ནས་ཨ་ནི་ཕ་གི་ཁྲིམས་མཐུན་གྱི་ཨ་ནི་དེབ་དེ་ཡང་བསྐྱར་བེད་སྤྱོད་བཏང་ཆོག་ཅིག་དང་། ད་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་ཨའི་སི་ཨའི་སི་ཡིན་ན་ལོ་10་གི་རྗེས་ལ་ཡ་དུས་ཚོད་ཕར་འགྱངས་ཞུ་གི་ཡོད་རེད། རི་ནིའུ་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཨའི་སི་ཡིན་པ་ཡིན་ན་དགུང་ལོ་ཡར་བགྲེས་པ་ཚོ་ལ་ལོ་3་དེ་འདྲ་གནང་གི་འདུག་པ། རི་ནིའུ་བྱེད་ཡ་དུས་ཚོད་ཕར་འགྱངས། དེ་མིན་ཡང་ལོ་1་ལ་སོགས་པ། ད་དུས་ཚོད་འདི་ཕ་གིའི་དེབ་ཀྱི་ཕ་གིའི་རིན་ཐང་ཟེར་བ་རེད་པ། ཕ་གིའི་དུས་ཚོད་འདི་རྫོགས་པ་ཡིན་ན། ཡིན་གཅིག་མིན་གཅིག་དུས་ཚོད་ཕར་འགྱངས་ཞུ་དགོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས། ད་འདིའི་ཐོག་ལ་ཁ་སང་ནིའུ་ཡོག་ལ་ཡ་ད་ལྟ་ཕ་གིའི་དབུས་འོས་བསྡུ་ལྷན་ཁང་ནས་སྐུ་ངོ་སྐུ་ཚབ་གཅིག་ཕེབས་བྱས་ནས་ཕ་གིའི་འོས་བསྡུ་དང་འབྲེལ་བའི་མི་མང་མང་པོ་ཞིག་འཛོམས་བགྲོ་གླེང་གནང་བྱས་ནས། འདིའི་སྐབས་དེ་ད་ཕ་གིའི་ཕལ་ཆེར་ཚེ་བརྟན་དོན་གྲུབ་ལགས་ཡིན་ས་རེད། ཁོང་རང་གིས་དེ་ཚོའི་ཐོག་ལ་ཡང་བསམ་ཚུལ་ཡག་པོ་ཞེ་པོ་ཅིག་བཏོན་གནང་བྱས་ནས། འདིའི་སྐབས་དེ་ད་ཕར་ནས་རྡ་རམ་ས་ནས་ཕེབས་པའི་འོས་བསྡུའི་ཚོགས་ཆུང་གི་ད་ཕ་གིའི་སྐུ་ཚབ་སྐུ་ངོ་མཆོག་ནས་ཡིན་པ་ཡིན་ནའི་ད་ཅིག་ཕྱི་རྒྱལ་ཁག་ཚོ་ལ་དུས་ཚོད་ཕར་འགྱངས་འདི་ཕ་གིའི་ཏག་ཏག་ཆ་ཚང་ཡོད་ས་མ་རེད་ཟེར་ནས་འདི་འདྲའི་ཅིག་བཀའ་ཕེབས་ཡག་དང་ཕར་ཕེབས་ནས་བཀའ་བསྡུར་གནང་གི་གསུང་ཡག་འདི་འདྲའི་ཅིག་ཕ་གིའི་གཏན་འབེབས་བྱུང་བཀའ་སློབ་གནང་བ་གཞིར་བཟུང་གིས་ད་གསལ་བསྒྲགས་ཅིག་གནང་ཡོད་རེད། སོང་ཙང་གསལ་བསྒྲགས་འདིའི་ནང་ལ་ཡ་ཕ་གིའི་ད་གསལ་བསྒྲགས་འདི་ངས་བིས་ཅིག་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། འདིའི་ནང་ལ་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་ཚོ་མང་ཚོགས་ནས་ཨ་ནི་འོས་བསྡུ་དང་འབྲེལ་བའི་འགན་འཁུར་ཞུ་ཕྱོགས་སྐོར་འདིའི་ནང་རེད་ཤག་ནང་གསེས་དོན་ཚན་བདུན་པའི་ནང་ལ། འདི་ལོའི་འོས་བསྡུ་ཆེན་མོའི་ནང་དཔྱ་ཁྲལ་ལག་དེབ་དུས་འགྱངས་ཞུས་ཡོད་མེད་ལ་མ་ལྟོས་པར་འོས་འཕེན་པའི་ཆ་རྐྱེན་ཚང་རིགས་ལ་འོས་འཕེན་པའི་གོ་སྐབས་གནང་དགོས་རྒྱུ་ཞེས་ད་འདུག་བཀའ་ཕེབས་ཡོད་རེད། ཕ་ནས་དབུས་འོས་བསྡུ་ལྷན་ཁང་ནས་ད་ཕ་གིའི་སྤྱི་ཁྱབ་ནས་ཚུར་བཀའ་ཕེབས་བྱས་ནས་ད་གང་བྱས་དུས་ཚོད་ཕར་འགྱངས་ཕ་གིའི་ཆ་རྐྱེན་ཚང་མེད་པ་ཡིན་ནའི་ཨ་ནི་གཞན་འོས་བསྡུ་ཕ་གིའི་འོས་འཕེན་ཡག་གི་ཆ་རྐྱེན་ཚང་བསྡད་པ་ཡིན་ན་ཨ་ནི་དེ་ཕ་གིའི་ག་རེ་ཟེར་དགོས་རེད། འོས་འཕེན་ཆོག་ཡག་གི་ཨ་ནི་འདུག་སེ་ད་གོང་དུ་ཞུས་པ་ནང་བཞིན་འདུག་སེ་བཀའ་འཁྲོལ་འདུག་སེ་གནང་བཞག་ད་ཡིན་པ་ཡིན་ནའི་ངས་ག་རེ་ཞུ་ཡ་ད་དེ་རིང་གལ་ཆེན་པོ་བྱས་ཞུ་ཡ་ག་རེ་ཟེར་ན་སྤྱི་འཐུས་བཞེངས་མཁན་ཡིན་པ་ཡིན་ནའི་རེད། ད་སྲིད་སྐྱོང་བཞེངས་མཁན་ཚོས་ད་མཁྱེན་གྱི་རེད་བ། ཡིན་ནའི་སྤྱི་འཐུས་བཞེངས་མཁན་ད་གསར་པ་མང་པོ་ཞེ་པོ་ཅིག་ཡོད་དུས་རྣམ་པ་ཚོས་ཀྱི་ད་ལྟ་ད་དཔྱ་ཁྲལ་འདི་ཆ་ཚང་ཕུལ་ཡོད་རེད། 2025་བར་དུ། ད་ག་ནང་བཞིན་འོས་བསྡུའི་དེབ་སྐྱེལ་གནང་ཡོད་རེད། ད་ཡིན་པ་ཡིན་ནའི་དུས་ཚོད་ཕར་འགྱངས་དེ་ཡག་པོ་བྱས་གཟིགས་བྱས་ད་འདི་མ་གི་དཔྱ་ཁྲལ་ལག་དེབ་ཀྱི་ད་ལྟ་འོས་བསྡུའི་དེབ་སྐྱེལ་གྱི་སྒང་དེ་ལ་ཡ་ཤོག་གུ་སྒང་ལ་ཡ་ཕ་གིའི་དུས་ཚོད་ཕར་འགྱངས་ཟེར་དང་འོས་བསྡུའི་དེབ་སྐྱེལ་གྱི་ཕ་གིའི་འགྲེལ་བཤད་དང་འདི་འདྲ་ཡོང་གི་ཡོད་རེད། འདི་གས་ཡག་པོ་གཟིགས་ནས་དུས་ཚོད་ཕར་འགྱངས་དེ་ཕ་གིའི་འོས་བཞེངས་མཁན་ཚོས་ཞུ་དགོས་དཔེ་གལ་ཆེན་པོ་འདུག་ག་རེ་ཞུས་པ་ཡིན་ན་ད་ད་ལྟ་འདིའི་གི་དབུས་འོས་བསྡུ་ལྷན་ཁང་ནས་མར་གསལ་བསྒྲགས་གནང་ནས་བཀའ་འཁྲོལ་ཐོབ་པ་འདིའི་ནང་ལ་ཡ་འོས་འཕེན་མཁན་ཡིན་པ་ཡིན་ན་ད་འདི་གས་ཚང་མ་ལ་གོ་སྐབས་གནང་འདུག་བ། འོས་ཤོག་བླུག་མཁན་ཡིན་པ་ཡིན་ན། ཡིན་པ་ཡིན་ནའི་འོས་བཞག་མཁན་ཚོ་ལ་ཡང་ཨ་ནི་ད་ལྟ་དུས་ཚོད་ཕར་འགྱངས་འདིའི་ཐོག་ལ་གསལ་ཁ་གང་ཡང་མི་འདུག་ཨ་ནི་དུས་ཚོད་ཕར་འགྱངས་ཟེར་ཡ་འདི་ནི་ད་དེ་ཅིག་གོང་དུ་ཞུས་པ་ཡིན་པ་ད་ཅིག་ཨ་མི་རི་ཀ་ཡིན་ན་གི་རིན་ཀཱར་ཡིན་པ་ཡིན་ན་གི་རིན་ཀཱར་འདི་དུས་ཚོད་ད་ཕྱི་ལོ་2025ནང་རྫོགས་པ་ཡིན་ན་ད་ཡང་བསྐྱར་རི་ནིའུ་བྱེད་དགོས་རེད་བ། ཡང་བསྐྱར་ཕ་གི་དུས་ཚོད་བསྐྱར་ཞུ་ཞུ་དགོས་རེད་བ། དེ་དེ་བཞིན་གྱི་ད་ICRC ལ་སོགས་པ་འདི་མེད་ན་ད་དེབ་དེ་རྩིས་མེད་ཆགས་འགྲོ་གི་རེད། ཨ་ནི་དེབ་དེ་ཕ་གི་དུས་ཚོད་དེ་ཤི་ཚར་བའི་དེབ་ཅིག་ནང་ལ་ཆ་རྐྱེན་ཕ་གི་ལེན་བྱས་ནས་ཨ་ནི་སྤྱི་འཐུས་ལ་ཕེབས། ཨ་ནི་རྗེས་ལ་ཡང་ཅིག་གང་ཟག་སུ་རུང་གི་ཡང་དེ་ལ་ཡང་སྐྱོན་གནས་བྱས་ནས་ཨ་ནི་ཕ་གི་ང་རང་ཚོ་ཕ་གི་ཁྲིམས་དང་འདི་འདྲ་གི་སླེབས་པ་ཡིན་ན། ཨ་ནི་ཕ་གི་དེབ་ཁོ་རང་ཕ་གི་འོས་ཤོག་བཞག་སྤྱི་འཐུས་བཞག་མཁན་དང་བཞག་མཁན་གྱི་དེ་དཔྱ་ཁྲལ་ལག་དེབ་ཁོ་རང་ནང་ལ་ཡང་དཔྱ་ཁྲལ་ལག་དེབ་ཤི་ཚར་ཀྱོག་ཨ་ནི་ཕ་གི་ཅིག་དུས་ཚོད་རྫོགས་ཚར་བ་དེ་འདྲའི་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་ཕ་གི་སྤྱི་འཐུས་བཞག་ཡག་གི་ཆ་རྐྱེན་དང་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་འགལ་འགྲོ་གི་རེད། སོང་ཙང་འདི་ཚོ་ད་ཆུ་མ་ཡོང་གོང་ནས་རགས་ཟེར་ཡ་འདི་ཨ་ནི་ད་ལྟ་ནས་གྲ་སྒྲིག་བྱས་ཚང་མས་ཀྱི་དགོངས་པ་བཞེས་བྱས་ནས་གནང་ཡ་དཔེ་གལ་ཆེན་པོ་འདུག་འདི་ངས་ཞུ་དགོས་ཡ་ག་རེ་ཞུས་པ་ཡིན་ན། ཚང་མས་ཀྱི་ད་ང་རང་ཚོ་ཁུར་འཁྱེར་དོ་ཁུར་གནང་པ་ཡིན་ན། ཨ་ནི་རྗེས་ལ་ཅིག་ང་རང་ཚོའི་ནང་ལ་ཡ་གནས་ཚུལ་འདི་འདྲའི་མ་ལྷག་པ་ཡིན་ན་སྤྱི་ཚོགས་ཞི་འཇམ་ཡོང་གི་རེད་བ། ད་འདི་འདྲའི་གི་ད་སྔས་ནས་ཅིག་མ་ཤེས་པ་དང་དོ་སྣང་མེད་པ། ལྷོད་ཡངས་འདི་འདྲའི་གི་ཐོག་ནས་ཡང་གནས་ཚུལ་འདི་འདྲའི་ལྷག་ནས་རྗེས་ལ་འདི་རྙོག་གླེང་བྱུང་བ་ཡིན་ན་ང་རང་ཚོའི་སྤྱི་ཚོགས་ཁོ་རང་ནང་དཀའ་ངལ་ཞེ་པོ་ཅིག་འཕྲད་འགྲོ་གི་འདུག་བ། ད་ད་ལྟ་དཔེར་ན་ང་རང་ཚོ་ཅིག་ཕ་གི་ཁ་སང་ད་ལྟ་སྲིད་སྐྱོང་འོས་མི་ཐོག་མར་ཐེངས་དང་པོ་བཞག་མཁན་གྱི་ད་ལོ་འདིའི་ནང་ལ་ཨང་དང་པོ་འདྲ་བོ་དེ་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ཁོང་གིས་ཕ་གི་ད་གསར་འགོད་གསལ་བསྒྲགས་གནང་པ་རེད། ད་ཡིན་པ་ཡིན་ནའི་ད་ཕ་གི་ཅིག་འོས་བསྡུའི་སྒྲིག་གཞིའི་ནང་ལ་གཏན་འབེབས་ཡོད་པའི་གི་ད་ཅིག་འོས་བསྡུའི་སྐབས་ལ་ཡ་ད་ཕ་གི་བགྲོ་གླེང་གནང་ཡ་ཡིན་ནའི་རེད། འོས་བསྡུ་དང་འབྲེལ་བའི་བཀའ་མོལ་གསུངས་པ་ཡིན་ནའི་རེད། འདི་འདྲའི་སྐབས་ལ་ཡ་ཨ་ནི་ཅིག་སྲིད་སྐྱོང་སྤྱི་འཐུས་བཞག་མཁན་ཚོས་ཀྱི་ཨ་ནི་རྒྱབ་ལ་ཡ་བོད་རྒྱལ་དར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་ལ་སོགས་པ་འདི་འདྲས་ད་ཅིག་ཕ་གི་ག་རེ་ཟེར་དགོས་རེད། སྐུ་པར་མེད་པ་དང་བོད་རྒྱལ་དར་རྒྱལ་ཁབ་ཆེན་པོའི་རྒྱལ་དར་ལ་སོགས་པ་འདི་ཕར་ཟུར་དུ་བཞག་བྱས་ནས་ཨ་ནི་སོ་སོའི་གི་མངོན་འདོད་ག་རེ་ཡོད་ནའི་གསུང་དགོས་ཡ་དེ་གཏན་འབེབས་འདུག་ཡོད་དུས་ད་ད་ལྟའི་ཆ་ལ་ད་མང་པོ་ཞེ་པོ་ཅིག་གིས་ད་ལྟ་སྤྱི་འཐུས་བཞག་མཁན་ཡིན་ནའི་རེད། ཨ་ནི་ད་ལྟ་ལས་ཐོག་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་བཀྲ་ཤིས་སྟོབས་རྒྱལ་ཁོ་རང་ད་མ་ད་བཅད་ཁྲ་བཏང་ནས་ད་དགོངས་པ་གནང་ཚར་རེད་བ། འདི་ཡིན་དུས་ཕ་གི་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་ཡིན་ནའི་རེད། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན་ནའི་རེད། ད་འདི་འདྲའི་ཡོད་བསྡད་པ་འདི་འདྲའི་ད་ལྟ་སྤྱི་འཐུས་བཞག་མཁན་ནང་ལ་མང་པོ་ཅིག་ད་ལྟ་དྲ་རྒྱ་ནང་ལ་བཏོན་ཡོང་གི་འདུག་བ། སོང་ཙང་ད་འདི་འདྲའི་གི་ཅིག་ཕ་གི་གནས་ཚུལ་ཅིག་ལས་ཀ་དུ་མ་སོང་འགོ་གཞི་ནས་བཙུགས་པའི་སྐབས་འདུག་བ་ལ་ང་རང་ཚོ་ཕ་གི་བསམ་ཚུལ་དང་ཕ་གི་འགྲིག་མ་འགྲིག་ད་དེ་འདྲའི་དཀའ་ངལ་བྱུང་པ་ཡིན་ན་ང་ཚོ་གཅིག་སྒེར་སུ་གང་ལ་ཕན་ཐོགས་མི་འདུག་བ། སོང་ཙང་ངས་ཀྱི་ད་ལྟ་ད་དུས་ཚོད་བསྐྱར་ཞུ་དེ་དཔྱ་ཁྲལ་ལག་དེབ་དེ་ཕ་གི་ཆ་རྐྱེན་ཆ་ཚང་ཚང་ཡོད་ནའི་དེའི་དུས་ཚོད་དེ་ཤི་ཚར་བ་ཡིན་ན། ཨ་ནི་ཕ་གི་དུས་ཚོད་ཕར་འགྱངས་ཞུས་མེད་ན། དེབ་དེ་ནུས་མེད་ཡིན་དུས་ད་དེ་ཚོའི་ཐོག་ནས་སྤྱི་འཐུས་བཞག་མཁན་ཡིན་པ་ཡིན་ནའི་རེད། ད་སྲིད་སྐྱོང་བཞག་མཁན་ཚོ་ད་མཁྱེན་དགོས་ཡ་འདྲ་པོ་ཅིག་རེད་བ། དེ་ཡིན་དུས་འདི་གས་ཅིག་དགོངས་པ་འཇགས་རོགས་བྱེད་ཟེར་ཅིག་ཞུ་ཡ་དང་། ད་དེ་ནས་གཉིས་པ་དེ་ལ་ཡ་ད་ལྟ་ད་འདི་ད་ལྟ་འདི་ལ་ཅིག་ང་ཕ་གི་བཀའ་མོལ་ཞུ་ཐུབ་ན་བསམ་འབད་བརྩོན་འདྲ་པོ་ཅིག་ད་ཏོག་ཙམ་དཀའ་ལས་ཁག་པོ་ད་འདུག་འདི་ཅིག་ཞུས་བཞག་ན་བསམ་སོང་། ད་ལྟ་ཁ་སང་ཉེ་ཆར་ཉི་མ་གཅིག་ཙམ་སྔོན་རེད། ད་ལྟ་ཨམ་ཆི་ཏཱ་ར་ལགས་ཡིན་ས་རེད། ཁོ་རང་མཚན་ལ་བྱས་ནས་དྲ་རྒྱ་གཅིག་ནང་ལ་འདུག་སེ་བྱས་སོང་། འདི་ཡིན་དུས་འདིའི་ནང་ལ་ཡང་ད་ཁོ་རང་གི་ཕ་གི་ག་རེ་ཟེར་དགོས་རེད། བཀའ་མོལ་འདི་བཀའ་མོལ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་བསྡད་ཤག་འདི་ཡིན་དུས་ཙམ་མེད་ད་འདི་ནང་ལ་ཅིག་དོན་དག་ཕ་གི་གལ་ཆེན་པོ་ཅིག་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ད། འདི་གསུང་གི་འདུག་བ། དབུས་གཙང་མི་མང་ནས་བློ་རྩེ་བྱེད་རོགས། ལ་ད་ག་ཚོད་བློ་ལ་བཞག་ཡ་ལ། རྒྱལ་བ་དོན་གྱི་བདག་པོས་བཀའ་སྒྲུབ་ཞུ་གི་ཡིན། ད་རྒྱལ་བ་དོན་གྱི་བདག་པོ་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སྒྲུབ་ཞུ་གི་ཡིན་ཟེར་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། འདི་ཡིན་དུས་ཨ་ནི་ད་ཁོ་རང་གི་ཕ་གི་དཔེ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མདོ་སྨད་ཆོལ་ཁ་ལ་ལྟ་དང་། ཨ་ནི་ཁོ་ཚོ་ག་འདྲའི་མཐུན་པོ་འདུག་ཨ་ནི་མི་10་ག་རེ་ཟེར་དགོས་རེད། མི་10་དེ་ཧྲག་ཧྲག་ཨ་ནི་ཁོ་ཚོ་ཕ་གི་རྡོག་རྩ་གཅིག་སྒྲིལ་མཐུན་པོ་ཞེ་པོ་ཞིག་འདུག་ད་ག་ནང་བཞིན་གྱི་མདོ་སྟོད་མི་10་དེ་ལ་ལྟ་དང་། མི་10་དེ་ཧྲག་ཧྲག་བྱས་ཨ་ནི་འགྲོ་ས་ལ་འགྲོ། ཟ་ས་ལ་ཟ། བཏུང་ས་ལ་བཏུང་། བསྡད་ས་ལ་བསྡད། ལངས་ས་ལ་ལངས། འོ་ད་དེ་འདྲས་ཀྱི་མདོ་སྟོད་ཆོལ་ཁ་མི་10་དེ་གི་འདུག་ཕ་གི་གནང་གི་འདུག་བྱས་ཙང་ད་ང་རང་ཚོ་དབུས་གཙང་ཆོལ་ཁ་ཕ་གི་འདི་ད་ག་རེ་ས་བརྒྱབ་རེད། དེ་མི་10་དེ་མཉམ་དུ་འགྲོ་ཐུབ་ཀྱི་མི་འདུག་བྱས་ནས་ད་འདུག་སེ་ཕ་གི་ཚོར་བ་ཆེན་པོ་ཞེ་པོ་ཅིག་དང་། ད་ག་ནང་བཞིན་གྱི་བཀའ་བཀྱོན་གནང་གི་འདུག་བ། དེ་ཡང་སྐད་ཤུགས་ཆེན་པོའི་ཐོག་ནས་རེད་ཤག་བྱས་ནས་ད་སྤྱི་འཐུས་གསར་པ་སུ་ཕེབས་ཡིན་ནའི། ཨ་ནི་ད་དབུས་གཙང་ད་ཁོ་རང་དབུས་གཙང་ཐོག་ནས་གསུང་གི་ཡོད་དེ། དབུས་གཙང་མི་10་དེ་གས་བསྡད་ན་བསྡད་མཉམ། ཟ་ན་ཟ་མཉམ། འགྲོ་ན་འགྲོ་མཉམ། ད་དེ་འདྲས་བྱེད་དགོས་ཡོད། ད་ཡིན་པ་ཡིན་ནའི་ད་ལྟ་དབུས་གཙང་གི་ཕ་གའི་ད་ལྟ་ད་སླེབས་ལ་ཕ་གའི་ཉེ་བའི་འོས་བསྡུ་དང་འབྲེལ་བའི་མ་འོངས་པ་ལ་ཡ་90%ཡག་པོ་སླེབས་ནས་10%། 90%ཡག་པོ་སླེབས་པ་ཡིན་ནའི་1%ཡག་པོ་སླེབས་ཐུབ་ཀྱི་མི་འདུག་ད་འདི་སུ་ཡིན་མིན་ཁྱེད་རང་ཚོས་རྩད་གཅོད་བྱས་ནས་ཨ་ནི་འདི་ཕ་གའི་དབུས་གཙང་སྤྱི་འཐུས་ནས་ཕུད་དགོས་རེད་ཟེར་ནས་མ་ད་ག་ཚད་ཕུད་དགོས་རེད་ཟེར་ནས་ཁོ་རང་གིས་ད་དྲག་པོ་ཞེ་པོ་ཅིག་གསུང་གི་འདུག་བྱས་ཙང་ད་འདི་འདྲའི་གི་གནས་ཚུལ་གནས་སྟངས་ལ་བལྟས་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་ཡིན་པ་ཡིན་ནའི་ད་ག་རེ་ཟེར་དགོས་རེད། ད་ལྟ་ང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རྡ་རམ་ས་ལ་རྒྱུན་རིང་པོ་ཞེ་པོ་ཞིག་བསྡད་པ་རེད། སོང་ཙང་ཨ་ནི་ཕ་གི་ད་ཕལ་ཆེར་ད་ཨ་རི་ལྕགས་སྡོང་སྐབས་དུ་བ་རེད། དེའི་སྐབས་དུ་བ་ལ་ད་ཕ་གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཕ་གི་དབུས་སྤྱི་ཁྱབ་ད་ཡོད་རེད། དེའི་སྐབས་ལ་ཡ་ད་ལྟ་ཕ་གི་དབུས་སྤྱི་ཁྱབ་ཀྱི་ཕྱག་ལས་གནང་མཁན་དང་སྐུ་བགྲེས་པ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་ཕ་གི་ཕྱི་རྒྱལ་ལ་ཕེབས་ཡ་ལ་སོགས་པ་ད་དེའི་སྐབས་དུ་བ་ལ་བལ་ཡུལ་ལ་ཚོང་གི་ད་བཟོ་གྲྭ་མང་པོ་ཡོད་དུས་དེ་ཚོ་ལ་ཕེབས་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཕ་གི་རྡ་རམ་ས་ལ་ཡ་དབུས་གཙང་ས་གནས་ཀྱི་ཕྱག་ལས་གནང་མཁན་ཧ་ལམ་མེད་པ་འདྲ་ཆགས་འདུག་བ། ད་དེ་ཡིན་དུས་སྐུ་བགྲེས་པ་མང་པོ་ཅིག་གིས་ཕ་གི་ད་དེ་དུས་ང་ཚོ་ད་ཕོ་གསར་འདྲ་པོ་རེད། ལོ་གཞོན་པ་དེ་འདྲ་ཡིན་དུས་ད་ཁྱེད་རང་ཚོས་འགན་འཁྱེར་དགོས་རེད། ང་ཚོའི་མི་རྒན་པ་དེ་གས་ད་དེ་འདྲས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད། ད་ཁྱེད་རང་ཚོས་འདི་གཞུག་གུ་སྐྱེལ་རོགས་སྐྱེལ་དགོས་ཡོད་བྱས་ནས་ད་ང་ཚོས་འདིའི་སྐབས་དེ་ལོ་གཞོན་གཞོན་ཡིན་དུས་ང་ཚོས་དེ་འདྲས་ཤེས་ཀྱི་མ་རེད། ཡོང་གི་མ་རེད། འཇོན་གྱི་མ་རེད་ཞུས་པ་རེད་དེ། ད་ག་ཚད་ང་ཚོ་མ་སོང་ན་ཕར་འགན་འཁྱེར་ནས་ཤེས་འགྲོ་གི་རེད། བྱེད་ཐུབ་ཀྱི་རེད། ད་ཕ་གི་ཁས་ལེན་དགོས་ཡོད་བྱས་ནས་འོ་འདུག་བྱས་ནས་ད་ག་ཚད་རྡ་རམ་ས་ལ་ཡ་ལོ་མང་པོ་ཞེ་པོ་ཅིག་དབུས་གཙང་ཆོལ་ཁའི་ཕ་གི་ད་སོ་སོ་ཡང་ཅིག་ཆོལ་ཁའི་འཐེན་འཁྱེར་དང་ཆོལ་ཁའི་ཞེན་ཁོག་དེ་འདྲ་ད་ཞེ་པོ་དེ་འདྲའི་དེ་དུས་བསམ་བློ་ཡང་ཡོད་མ་རེད། ཕྲུ་གུ་ཆུང་ཆུང་རེད་བ། ལོ་ཕལ་ཆེར་17་18་19་དེ་འདྲ་ཡིན་གྱི་རེད། འདི་ཡིན་དུས་ཙམ་མེད་ཨེ་ནས་ད་གང་བྱས་གང་ལྟར་ད་སྐུ་བགྲེས་པ་ང་རང་ཚོ་རྒན་པ་ཚོའི་ཕ་གི་གི་རེ་བ་དེ་ལ་ད་ངོས་ལེན་ཞུས་བྱས་ནས་ད་ལོ་རྒྱུས་མང་པོ་ཅིག་ཡོད་རེད། འདི་ཞུ་མི་དགོས་བྱས་ད་གང་བྱས་འདུག་སེ་དབུས་གཙང་ས་གནས་ཀྱི་ཞབས་ཕྱི་ཞུ་ཡ་ད་ག་ནང་བཞིན་གྱི་ཅིག་དབུས་གཙང་ས་གནས་ཀྱི་ཕ་གི་ཚོགས་གཙོ་ཡི་ཐེངས་གཉིས་བྱས་ཚོགས་གཙོ་གཞོན་པ་ཡ་བྱས་པ་ཡིན། ལ་སོགས་པ་ད་དེ་འདྲས་ཀྱི་དབུས་གཙང་ས་གནས་ནང་ལ་མི་ལོ་བཅུ་ཕྲག་ལྷག་འདུག་ཞབས་ཕྱི་ཞུས། དེ་ནས་ད་ག་ནང་བཞིན་གྱི་ད་དབུས་སྤྱི་ཁྱབ་ནང་ལ་ད་ལྟ་ང་ཚོ་ཕ་གི་ཞབས་ཕྱི་ཞུ་ཡའི་གོ་སྐབས་བྱུང་སོང་། དེའི་སྐབས་དེ་ད་ང་ཚོའི་ཚོགས་གཙོ་འདི་ད་ལྟ་སྤྱི་འཐུས་ཚོགས་གཙོ་གཞོན་པ་བཀུར་འོས་སྒྲོལ་མ་ཚེ་རིང་ལགས་འདུག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་མེད་ཨེ་ནས་ད་ཕ་གི་ང་རང་ཚོ་ད་དབུས་གཙང་ནང་ལ་ཕ་གི་ལས་ཀ་མང་པོ་བྱས། འདིའི་ནང་ནས་དབུས་གཙང་གི་ ཕ་གིའི་གནས་སྟངས་དང་དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་སེམས་ཁུར་དང་ལྷག་བསམ་དེ་གས་ད་ང་ཚོས་ཤེས་ཀྱི་ཡོད་དུས། ཨེ་ནི་ད་ཕ་གིའི་ད་ལྟ་སྨན་པ་ཏཱ་ར་ལགས་ཀྱིས་ད་དབུས་གཙང་རྒྱ་ཆེ་མང་ཚོགས་ལ་ཡ་གཟའ་ག་རེ་བརྒྱབ་སོང་ཟེར་དུས། ད་འདི་ངས་ཕ་གིའི་ཁོ་རང་ལ་ཡ་ཅིག་འགྲེལ་བཤད་ཅིག་ཞུས་ན་བསམ་སོང་། ད་ཡང་ཁོ་རང་གིས་ཅིག་གཟའ་ག་རེ་བརྒྱབ་པ་རེད་ཟེར་ཡ་དེ་ག་རེ་ཟེར་ན། ད་ཁོ་རང་གི་འདོད་པ་མེད་པའི་ད་ལྟ་དབུས་གཙང་སྤྱི་འཐུས་གཅིག་འདུག་བ། ད་ལྟ་ཁོ་རང་དབུས་གཙང་ལས་ཐོག་གི་སྤྱི་འཐུས་རེད་ཤག་ད་མ་འོངས་པ་ལ་སྤྱི་འཐུས་ཕེབས་ཡ་བརྒྱ་ཆ་100་རེད། འདི་ཡིན་དུས་ད་འདི་སྤྱི་འཐུས་ནས་མར་བཏོན་དགོས་ཡ་ཅིག་ཁོ་རང་གི་ད་དགོངས་པ་དེ་འདྲས་ཅིག་ཡིན་ས་རེད། གཅིག་འདི་རེད་ཤག་གཉིས་ནས་ད་ཅི་གོང་དུ་ཁོ་རང་གིས་གསུངས་པ་ནང་བཞིན་གྱི་ད་ཕ་གིའི་ད་ང་རང་ཚོའི་འོས་བསྡུ་ཆེན་མོའི་རྗེས་ལ་ཡ་ཨེ་ནི་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་གི་སྤྱི་འཐུས་10་10་དང་ཆོས་ལུགས་ཁག་གི་ད་སྤྱི་འཐུས་རྣམ་པ་ཚོ། ཨེ་ནི་ཕྱི་རྒྱལ་ཁག་གི་སྤྱི་འཐུས་རྣམ་པ་ཚོ་ད་45་འདུག་སེ་ཡོད་རེད། སོང་ཙང་ད་ཁོ་རང་གི་དཔེ་བཞག་ཡ་དེ་ད་ལྟ་མདོ་སྟོད་ཀྱི་སྤྱི་འཐུས་10་དེ་ཧྲ་ཏག་ཏག་བསྡད་ཀྱི་ཡོད་པ། ཟ་ན་ཟ་ན་བཏུང་ན་བཏུང་ན་བཏུང་མཉམ་ཡིན་པ། ད་ག་ནང་བཞིན་གྱི་མདོ་སྨད་དེ་དེ་བཞིན་ཡིན་པ། ད་དབུས་གཙང་དེ་ཕ་གི་མདོག་འགྲིག་གི་མི་འདུག་ཟེར་ནས་ད་འདི་འདྲས་ཀྱི་ཕ་གི་ཁོ་རང་གི་གཞོན་པ་ལ་ཡང་བཤད་ཀྱི་ཡོད། རྒན་པ་ལ་བཤད་ཀྱི་ཡོད་ཟེར་ནས་ད་དངོས་གནས་ཅིག་ཨེམ་ཆི་ཏཱ་ར་ལགས་ཟེར་དུས་ཕ་གི་འདུག་བལྟས་པ་ཡིན་ན་ད་སྦེལ་ཀོབ་པའི་མོན་གྷོ་ག་པར་བཞུགས་ཡོད་ནའི་ད་སྨན་རྩིས་ཁང་ནས་ཨེམ་ཆི་ཐོན་བསྡད་པ་ཞིག་རེད་ཤག་ཨེ་ད་ཁོ་རང་གི་དཔལ་འབྱོར་གྱི་གནས་སྟངས་དང་གང་ཅིའི་ཐོག་ནས་ཡག་ཐག་ཆོད་ཡོད་ས་རེད། ད་ཡིན་པ་ཡིན་ནའི་ད་ཁོ་རང་ཕ་གི་བཀའ་མོལ་གསུང་ཡག་འདིའི་གྲངས་དེ་ད་ལྟ་ཁོ་རང་གསུང་བསྡད་ཡག་གི་བཀའ་མོལ་འདིའི་གྲངས་དེ་དེ་འདྲས་ཀྱི་ད་བཀའ་མོལ་གསུངས་པའི་ཐོག་ནས་ད་ད་ལྟ་ང་ཚོ་2021་སྤྱི་ཟླ་5་པའི་ཏ་རིག་27་ནས་ད་ད་ལྟའི་ལས་ཐོག་བཀའ་ཤག་སྲིད་སྐྱོང་སྤྱི་འཐུས་རྣམ་པ་ཚོས་འགན་འཁྱེར་བ་ནས་དུས་ད་ལྟ་བར་ད་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ག་ཚོད་ཆགས་བསྡད་ཡོད་རེད། ད་ལྟ་ཡང་ང་ཚོ་དཀའ་ངལ་མཇུག་བསྡུས་མེད་པ། འདི་ཡིན་དུས་ཙམ་ནས་དེ་རིང་ངས་ཨེམ་ཆི་ཏཱ་ར་ལགས་ཕ་གིའི་ད་ང་རང་ཚོ་དབུས་གཙང་གཅིག་པ་ཡིན་པའི་ཆ་ནས་ད་ཕ་གིའི་གུས་བརྩི་དང་ཤ་ཚའི་ཐོག་ནས་ཨེམ་ཆི་ལགས་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་རེད། སོང་ཙང་ད་དབུས་གཙང་གི་སྤྱི་འཐུས་10་ཅིག་ཕེབས་ཡ་ཐག་ཆོད་ཚར་བ་རེད། ད་སུ་ཕེབས་ཀྱི་ཡིན་ནའི། ད་དབུས་གཙང་གི་སྤྱི་འཐུས་10་དེ་ད་གང་བྱས་ཕ་གིའི་གྲོས་ཚོགས་ནང་ལ་ཕེབས་པའི་རྗེས་ལ། ད་གང་བྱས་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་གཡུང་དྲུང་བོན་ལ་སོགས་པ་ཕྱི་རྒྱལ་ཁག་ལ་སོགས་པ་སྤྱི་འཐུས་45་འདིའི་ཡོང་ཁུངས་དེ་དབུས་གཙང་མདོ་སྟོད་མདོ་སྨད་ཆོལ་ཁ་ཆོས་ལུགས་ནས་རེད་མ་གཏོགས། ཕ་གིའི་ད་ང་ཚོ་མ་སང་ཀ་ལ་ཟེར་དགོས་རེད་བ། ད་ང་རང་ཚོའི་ཕལ་སྐད་ཡིན་ན། ཕ་གིའི་ཆོལ་ཁ་སོ་སོ་ཚང་མ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐབས་དེ་ལ་ཡ་ཁོང་གི་ཕ་གིའི་ཕྱག་ལས་གནང་མཁན་ཕྱག་སྦྲེལ་སྐུ་བགྲེས་པ་མང་པོ་ཅིག་གིས་རྦད་དེ་ལོ་དང་ཟླ་བ་ལོ་མང་པོ་ལོ་བཅུ་ཕྲག་མང་པོ་དགོངས་པ་བཞེས་བྱས་ནས་གཏན་ལ་འཁེལ་བཞག་ཡོད་རེད་བ། ཚང་མ་ཡང་སེམས་མ་ཕམ་ཡ་ལ་ཚང་མ་མཉམ་དུ་ཁྲིད་ཐུབ་ཡ་ཚང་མ་རུབ་རུབ་བཟོས་ནས་ང་ཚོ་ཕ་གི་རྡོག་རྩ་གཅིག་སྒྲིལ་དང་ཨེ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་རྩ་དོན་ཐོག་ལ་ཚང་མས་ཀྱི་ཕ་གི་ཅིག་སེམས་པ་བཞག་ས་ཡོད་པ་ཅིག་བཟོས་བཞག་ཡོད་རེད་བ། འདིའི་གི་ཡོང་ཁུངས་འདི་ད་ཆོལ་ཁ་ཆོས་ལུགས་ནས་ཡ་ཕྱི་རྒྱལ་ཁག་གི་སྤྱི་འཐུས་ལ་སོགས་པ་གཡུང་དྲུང་བོན་ལ་སོགས་པ་འདི་ནས་ཡ་ཕེབས་ཡོང་གི་ཡོད་རེད། སྤྱི་འཐུས་ལ་ཡར་སླེབས་ཚར་བའི་རྗེས་ལ་འདི་གའི་བོད་མི་ས་ཡ་དྲུག་གི་སྐུ་ཚབ་རེད་བ། བོད་ཁ་བ་ལྗོངས་དང་བོད་ཁ་བ་གངས་ཅན་གྱི་ཨེ་ནི་བོད་མི་ས་ཡ་དྲུག་བདུན་གྱི་སྐུ་ཚབ་རེད་བ། ད་འདི་གས་ང་ཚོའི་ཐག་གཅོད་ཡོངས་སུ་རྫོགས་པ་ད་ཁོང་ཚོས་གནང་བསྡད་ཀྱི་ཡོད་རེད་བ། ཁྲིམས་བཟོ་ལྷན་ཁང་ནས་གནང་གི་ཡོད་རེད། བཀའ་ཤག་དང་སྲིད་སྐྱོང་གི་ད་འཛིན་སྐྱོང་གི་ལས་དོན་ཡོངས་སུ་རྫོགས་པ་གནང་གི་ཡོད་རེད་བ། འདི་ཡིན་དུས་ཙམ་ནས་ཡ་གའི་སྤྱི་འཐུས་45་འདི་གས་གང་ཟག་སོ་སོས་ཀྱི་རྣམ་དཔྱོད་བསྟན། གང་ཟག་སོ་སོས་ཀྱི་བསམ་བློ་བཏང་། གང་ཟག་སོ་སོས་ཀྱི་ཐག་གཅོད་བྱེད་དགོས་རེད་མ་གཏོགས། ད་འདི་གས་ཕ་གའི་མདོ་སྟོད་སྤྱི་འཐུས་10་མཉམ་དུ་འགྲོ་གི་འདུག་མདོ་སྨད་10་མཉམ་དུ་འགྲོ་གི་འདུག་དབུས་གཙང་ག་རེ་བྱས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ཡག་གི་བཀའ་མོལ་དེ་ཚོ། ད་ང་ཚོ་གཅིག་གི་རྐང་རྩེད་སྤོ་ལོ་འདྲ་བོ་རྩེས་པ་ཡིན་ན་ཨེ་ནི་དངོས་གནས་མི་10་10་ཕ་གའི་རུབ་རུབ་བཟོས་ནས་ད་ང་ཚོ་ཡིན་ད་ད་ང་ཚོ་འདི་འདི་ཡིན་ད་ཟེར་ནས་ཐག་གཅོད་བྱེད་ཡ་ཡོད་རེད་བ། སྤྱི་འཐུས་ཚོ་ཡ་གའི་ཕེབས་ཚར་དུས་ཚང་མ་ལ་སྐུ་དབང་གཅིག་པ་རེད། སྤྱི་འཐུས་ཚང་མ་ལ་སོ་སོའི་རྣམ་དཔྱོད་བསྟན་ཡ་དང་སོ་སོའི་གི་ཕ་གའི་སྤྱི་པའི་ཐོག་ལ་ག་རེ་ཕ་གའི་ཕྱག་ལས་གནང་དགོས་འདུག་ད་ག་ནང་བཞིན་གྱི་འཛིན་སྐྱོང་གི་རེད། སྲིད་སྐྱོང་གི་ཕ་གའི་ག་རེ་ཟེར་དགོས་རེད། ལས་བསྡོམས་སྙན་སྒྲོན་ཞུས་པའི་སྐབས་ལ་ཡིན་ནའི་རེད། ལོ་འཁོར་ཕ་གའི་གཅིག་གི་རྩིས་ཁྲ་ཕ་གའི་གཏན་འབེབས་གནང་བའི་སྐབས་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་སྲིད་སྐྱོང་མཆོག་གི་ སྒེར་གྱི་གྲོས་འཆར་སྣོམ་དགོས་ཡོད་ནའི་རེད། སྤྱི་འཐུས་ཀྱི་ཕ་གའི་སྐར་རྟགས་ཅན་གྱི་གྲོས་འཆར་སྣོམ་དགོས་ཡོད་ནའི་རེད། སྤྱི་འཐུས་སྒེར་གྱི་གྲོས་འཆར་སྣོམ་དགོས་ཡོད་ནའི་རེད། སྟོང་པའི་དུས་ཚོད་ཡིན་པ་ཡིན་ནའི་རེད། དྲི་བ་དྲིས་ལན་ཡིན་པ་ཡིན་ནའི་རེད། སྐར་རྟགས་ཅན་གྱི་དྲི་བ་ཡིན་པ་ཡིན་ནའི་རེད། དེ་གའི་ཆ་ཚང་ཅིག་སྤྱི་འཐུས་གང་ཟག་སོ་སོ་ལ་ཕ་གའི་ང་ཚོ་ཆོལ་ཁ་སོ་སོའི་མི་མང་གི་མང་ཚོགས་ཀྱི་སྐུ་དབང་གནང་བཞག་ཡོད་རེད་བ། དེ་ཕ་གའི་སོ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 ས་ཐག་བཅད་དགོས་རེད་མ་གཏོགས། འདི་ཡ་གའི་དབུས་གཙང་སྤྱི་འཐུས་10་10་བྱས། འདིའི་ནང་ལ་ཡང་ཚོགས་གཙོ་འདྲ་པོ་ཅིག་བསྐོས། ཨེ་ནི་ཅིག་ཁོ་རང་གི་ཕ་གའི་ག་རེ་འདོད་པ་ཡོད་པ་དེ་གའི་ཨེ་ནི་སྤྱི་འཐུས་10་འགྲོ་དགོས་རེད་བྱས་ནས་ཕ་གའི་འདི་འདྲའི་གི་ད་དགོངས་པ་འདྲ་པོ་ཞིག་ཡོད་པ་ཡིན་ན་ཞེ་དྲག་དཔེ་སེམས་པ་སྐྱོ་པོ་རེད། ད་འདི་འདྲའི་གི་ཨེ་ནི་ཕ་གའི་ཧྲ་ཏག་ཏག་བྱེད་དགོས་རེད། རྡོག་སྒྲིལ་དགོས་རེད། ཟ་ན་ཟ་ན་བཏུང་ན་བཏུང་མཉམ། འགྲོ་ན་འགྲོ་མཉམ། བསྡད་ན་བསྡད་མཉམ་བྱེད་དགོས་རེད། ད་མི་དངོས་གནས་ཅིག་ཕ་གའི་སྤྱི་ཚོགས་ནང་ལ་ཕ་གའི་ཚད་དང་ལྡན་པ་ཅིག་གི་ཨེ་ནི་ཅིག་མི་མང་ལ་ཡང་བཀའ་སློབ་དེ་འདྲའི་གནང་ཡོང་དུས་ད་ང་ཚོ་སྤྱི་ཚོགས་འཁྲུག་ཡག་ཡིན་ཡིན་པ་རེད་བ། ད་ཡ་གའི་སྤྱི་འཐུས་ནང་ལ་ཕ་གའི་མདོ་སྟོད་སྤྱི་འཐུས་10་དེ་གི་ཕ་གའི་ཟུར་དུ་གཅིག་བསྡད། དབུས་གཙང་གི་གཅིག་བསྡད། མདོ་སྨད་གཅིག་བསྡད། ཆོས་བརྒྱུད་ཚོས་གཅིག་བསྡད། ཕྱི་རྒྱལ་ཚོས་གཅིག་བསྡད་པས་ན་ལས་ཀ་ག་འདྲས་ད་ཐག་བཅད་ཐུབ་རེད། སོང་ཙང་ད་དཔེར་ན་ཨམ་ཆི་ད་ལྟ་ག་རེ་ཟེར་བ་རེད། ད་ཨམ་ཆི་ཏཱ་ར་ལགས་ཀྱིས་འདིའི་ནང་ལ་ད་ལྟ་འདི་གསུང་གི་འདུག་བ། རྒྱལ་བའི་དགོངས་པ་གསུང་ཡ་ཅིག་ཡོད་རེད་བ། ད་རྒྱལ་བའི་དགོངས་པ་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞུ་གི་ཡོད་རེད་བ། འདི་ཡིན་དུས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འདི་མ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འདི་ཁུངས་སོ་སོ་ནས་སྤྱི་འཐུས་འོས་ཡར་སླེབས་ཚར་བའི་རྗེས་ལ་དེ་གས་སྤྱི་འཐུས་ཡོངས་སུ་རྫོགས་པ་ལ་མི་རེ་ངོ་རེ་ལ་སྐུ་དབང་བྱས་ནས་དེ་གས་སོ་སོའི་རྣམ་དཔྱོད་དང་ཐག་གཅོད། ཨེ་ནི་སོ་སོའི་གི་ཕ་གའི་ག་རེ་ཟེར་དགོས་རེད། འགན་འཁུར་བྱེད་ཡག་འདི་ང་ཚོ་དམངས་གཙོའི་ལམ་གྱི་ཐོག་ནས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་དབང་གནང་ཡོད་པ་ཡིན་ནའི་རེད། གང་བྱས་ང་ཚོའི་བཅའ་ཁྲིམས་གཏན་འབེབས་ཡོད་མེད་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་བོད་མི་མང་སྤྱི་འཐུས་ཀྱི་ད་ག་རེ་ཟེར་དགོས་རེད། ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིན་པ་ཡིན་ནའི་རེད། དེའི་ནང་ལ་ད་སྤྱི་འཐུས་གང་ཟག་སོ་སོའི་གི་ཐོག་ནས་ད་སྐུ་དབང་ཡོད་བསྡད་པ་ཞིག་ཡིན་དུས། ཨེ་ནི་འདི་ཕ་གའི་མི་དྲུག་མཉམ་དུ་ཕ་གའི་སྤྱི་མོས་བྱས། མི་གཉིས་ཀྱིས་ཕ་གའི་ཁོ་ཕ་གའི་ཏག་ཏག་མ་བསྡད་པ་ཞིག་མཐོང་པ་ཡིན་ནའི་འགྲིག་གི་ཡོད་རེད་ད། མི་དགུ་གིས་གཅིག་ཕ་གའི་ལག་པ་བརྐྱངས་བྱས་མི་གཅིག་གིས་མ་བརྐྱངས་པ་ཡིན་ནའི་འགྲིག་གི་ཡོད་རེད་དེ། དཔེར་ན་ད་ང་ཚོ་སྤྱི་འཐུས་ནང་ལ་ཡ་གཅིག་དེ་སྔ་བྱུང་སོང་བ་ཡིག་ཆ་ཨང་339། དེ་བཞིན་གྱི་ད་གནད་འགག་ཆེན་པོ་གཅིག་གི་ཐོག་ནས་ཕ་གའི་ཐག་གཅོད་གྲོས་ཆོད་ཐོག་ནས་ཐག་གཅོད་གནང་དགོས་ཡོད་པ་ཡིན་ན། ད་གསང་བའི་འོས་བསྡུ་གནང་གི་རེད་བ། ད་གསང་བའི་འོས་ཀྱི་ཐག་གཅོད་དེ་དཔེར་ན་ཡིན་ན་ཡིན། མེད་ན་མེད། ཡང་འགའ་ཤས་ཀྱིས་སྟོང་པ་བཏང་གནང་གི་འདུག་བ། འདི་གས་ཆ་ཚང་སྤྱི་འཐུས་གང་ཟག་སོ་སོས་ཀྱི་ཐག་གཅོད་གནང་ནས་བྱེད་དགོས་རེད་མ་གཏོགས། ད་ཕ་གའི་སྤྱི་འཐུས་10་འདི་ཕ་གའི་གྲོས་ཚོགས་ནང་རུབ་རུབ་བྱས་སྐད་ཆ་བཤད། ཨེ་ནི་ཕ་གའི་གང་ཟག་གཅིག་གཉིས་ཀྱི་བློ་ལ་ཡོད་པ་འདི་ད་ག་རང་བྱེད་དགོས་ཡོད། ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ཚང་མ་བཅའ་ཁྲིམས་དང་ཚང་མ་སྦོ་བླུག་དགོས་པ་རེད་ད། འདི་ཡིན་དུས་ད་ཨམ་ཆི་ཏཱ་ར་ལགས་ཀྱིས་འདི་ཚོ་མ་མཁྱེན་པ་མ་རེད། ཡིན་པ་ཡིན་ནའི་ཡང་བསྐྱར་དགོངས་པ་ཡག་པོ་བཞེས་རེད་བ། ཨེ་ནི་གཅིག་ཕ་གའི་སྤྱི་འཐུས་ཟུར་པ་ཡོད་པ་ཡིན་ནའི་རེད། ཨེ་ནི་ད་སྲིད་སྐྱོང་ཕ་གའི་ག་རེ་ཟེར་དགོས་རེད། སྦེལ་ཀོབ་ལ་ཕེབས་ཀྱི་ཡོད་ནའི་རེད། མོན་གྷོ་ག་པར་བཞུགས་ཀྱི་ཡོད་ནའི་བཀའ་འདྲི་ཞུས། མི་འདིས་འདི་འདྲས་བཤད་ཀྱི་འདུག་འདི་མ་གཏོགས་ད་རྦད་དེ་ང་རང་ཚོའི་གི་ཕ་གའི་སྤྱི་ཚོགས་ནང་ལ་ད་ཅིག་ག་རེ་ཟེར་དགོས་རེད། བཀའ་མོལ་འདི་འདྲའི་གི་བཀའ་མོལ་ཤུགས་ཆེན་པོ་འདི་འདྲའི་ཨེ་ནི་ཅིག་ག་རེ་ཟེར་དགོས་རེད། ཨེ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཏོག་ཙམ་ཕ་གའི་ཟུར་ས་ཟུར་དུ་ཅིག་བཏོན། ཨེ་འདིའི་བར་དེ་ལ་ད་དེ་འདྲའི་གི་ང་ཚོ་ཕ་གའི་པར་ཊི་ཤན་ཟེར་གི་འདུག་བ། ཁ་ཁ་སོ་སོ་སོ། ད་དཔེར་ན་ཅིག་རྒྱ་གར་ཡིན་པ་ཡིན་ན་རྒྱ་གར་ནང་ལ་ཡ་ད་ཕ་གའི་ག་རེ་ཟེར་དགོས་རེད། BJP་ཟེར་ཡ་འདྲ་པོ་དང་ཀོང་གྷྲེ་སི་ཟེར་ཡ་འདྲ་པོ་དང་ད་དེ་ན་ཕ་མང་པོ་འདུག་བ། པར་ཊི་དེ་འདྲས། དེ་གས་ཡང་པར་ཊི་འགའ་ཤས་རུབ་རུབ་བྱས་ནས་ཨེ་ནི་ཕ་གའི་གཞུང་ཟིན་ཡག་གི་ཕ་གའི་ལས་ཀ་བྱས། མཉམ་རུབ་ཐོག་ནས་ལས་ཀ་བྱས་ཡ་དེ་འདྲས་ཡོང་གི་འདུག་བ། ད་དེ་འདྲའི་ང་ཚོ་ད་ལྟའི་དུས་ཚོད་འདི་སླེབས་ཡོད་མ་རེད། ད་ལྟ་ང་ཚོ་སྐྱབས་བཅོལ་རེད། ང་ཚོ་ས་སྦར་གང་མ་གཏོགས་ཡོད་མ་རེད། ཡོད་མ་རེད། ས་སྦར་གང་ཡང་ཡོད་མ་རེད། ད་ད་ལྟ་བོད་མིའི་སྒྲིག་འཛུགས་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔས་མ་ཡིན་ན་དགུང་ལོ་113་བཞུགས་ཀྱི་ཡིན་གསུང་གི་ཡོད་རེད། ད་ད་ལྟ་དགུང་ལོ་བརྒྱ་དང་ད་ལོའི་ལོ་དེ་ལ་དགུང་ལོ་130 35་བཞུགས་ཀྱི་ཡིན་ཟེར་གསུང་ཡག་གི་ རྒྱབ་ལྗོངས་རྒྱུ་མཚན་འདྲ་པོ་དེ་ད་ང་ཚོས་རྟོགས་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའི་སོ་སོ་སྒེར་གྱི་བསམ་བློ་ཞིག་བཏང་པ་ཡིན་ན། ད་དངོས་གནས་ཅིག་ཁོང་བཞུགས་པའི་རིང་ག་དེ་ལ་ད་ང་རང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་དོན་བདེན་མཐའ་གསལ་ཡ་ཡིན་ནའི་རེད། ད་ག་འདྲའི་འདྲ་པོ་ཞིག་ང་ཚོས་ལས་དོན་སྒྲུབ་དགོས་ཡོད་ནའི་འདི་སྒྲུབ་པ་ཡིན་ན་ད་ང་ཚོ་ཕ་གིའི་ནུས་པ་ཡོད་རེད། ད་འདི་མིན་པ་ཡིན་ན་ད་ང་རང་ཚོ་ད་ལྟ་ཨེམ་ཆི་ཏཱ་ར་ལགས་བཀའ་མོལ་གསུང་ཡག་གི་ཕ་གིའི་ད་སྤྱི་འཐུས་ནང་ལ་བཀའ་མོལ་གསུང་བསྡད་ཡག་འདི་ཁོང་ཚོས་ལག་ལེན་བསྟར་བ་ཡིན་ན། ད་ང་ཚོ་བོད་པ་དེ་གའི་ཨ་ནི་ཁ་འཐོར་ཡག་རང་རེད་མ་གཏོགས་རྡོག་རྩ་གཅིག་སྒྲིལ་བྱས་འགྲོ་ཐུབ་ཡག་ཁོ་རང་ཡོད་མ་རེད། འདི་ཡིན་དུས་ད་དེ་རིང་ངས་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ཨེམ་ཆི་ཏཱ་ར་ལགས་ཀྱིས་ད་ཕ་གིའི་གསུང་ཡག་འདི་སྤྱི་འཐུས་གཅིག་ལ་གསུང་གི་ཡོད་ས་རེད། དེ་ཡིན་དུས་ཙམ་ནས་ཨེམ་ཆི་ཏཱ་ར་ལགས་ཡིན་ནའི་དགོངས་པ་བཞེས། ད་ད་ལོ་ང་ཚོ་འདི་རེད། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་བྱས་ནས། ད་ད་ལྟ་ངས་འདི་བཏགས་བཞག་ཡོད་པ་གོ་སྟོན་གྱི། འདི་དབུ་མའི་ལམ་གྱི་འདི་རེད། ལོ་གོ་ཟེར་དགོས་རེད་པ། ལོ་གོ། ད་ལྟ་ཁ་སང་ང་རྡ་རམ་ས་ལ་ཕ་གིའི་ག་ཟེར་དགོས་རེད། བརྟན་བཞུགས་བཅར་བའི་སྐབས་ལ་ཡ། ད་ལྟ་སྦེང་ལོར་དུ་བ་ནས་ཡིན་ས་རེད། དབུ་མའི་ལམ་གྱི་ཕ་གིའི་ཡང་ས་གནས་ཕ་གིའི་དབུ་མའི་ལམ་གྱི་ས་གནས་འདུག་པ། འོ་དེ་ལ་ཡ་ད་ངའི་ངོ་ཤེས་པ་གྲོགས་པོ་སློབ་གྲྭ་ཟུར་པ་ཞིག་ཡོད་རེད། ཁོ་རང་ད་དེ་སྐབས་དེ་ཡ་རྡ་རམ་ས་ལ་ཕེབས་བྱས་ནས་བརྟན་བཞུགས་དང་འབྲེལ་བ་བྱས། རྣམ་པ་མ་གི་སྦེང་ལོར་ཡོད་མཁན་ཚོས་ཀྱི་ས་གནས་ཀྱི་ལས་འགུལ་སྤེལ་བྱས་ནས་ལོ་གོ་དེ་འདྲའི་ཞེ་པོ་ཅིག་བཟོས་གནང་ཡོད་ས་རེད་པ། ད་ལྟ་འདི་ཡིན་དུས་ད་འདི་ལོ་གོ་དེ་བཀྲམ་ཡག་ད་སང་ཉིན་དུ་བ་བཀྲམ་དགོས་འདུག་དེ་ཡིན་པ་ཡིན་ནའི་ང་དེ་ཁོ་རང་ཐུག་བྱས་ནས་ཁོ་རང་རང་གིས་ང་ལ་ཡ་འདི་ལོ་གོ་འདི་ངའི་དཔུང་པ་ལ་ཡ་ཁོ་རང་གིས་དེ་ལ་ཡ་བྲང་ཁོག་ལ་སྒར་བྱས་ནས། ལོ་གོ་འདི་སྒར་བྱས་ནས་ཨེ་ནས་ད་འདི་ཁྱེད་རང་གི་ཆེད་དུ་ཡིན། ད་ལྟ་ང་ཚོ་ལོ་གོ་གཞི་ནས་བཀྲམ་རྒྱུ་ཡིན། ད་ཡིན་པ་ཡིན་ནའི་འདི་དེ་རིང་ངས་ཁྱེད་རང་ལ་འདུག་སེ་ཕུལ་གྱི་ཡིན། བྱས་ནས་འོ་འདུག་སེ་རེད་འདི། སོང་ཙང་ད་ང་ཚོ་ད་ལོ་ཕ་གིའི་བྱམས་བརྩེའི་ལོ་དང་ཞི་བའི་ལོ་ཡིན་བྱས་སྐུ་མདུན་ལ་ཡ་དམ་བཅའ་ཕུལ་ཚར་བ་རེད་ད། འདི་ཡིན་དུས་ཙམ་ནས་ད་ཨེམ་ཆི་ཏཱ་ར་ལགས་ཡིན་པ་ཡིན་ནའི་གལ་སྲིད་ད་ལྟ་ཁྱེད་རང་གིས་ད་དབུས་གཙང་90%ཡག་པོ་འདུག 10%ཅིག་ཡག་པོ་མི་འདུག་ཟེར་དུས་10%དེ་སྤྱི་འཐུས་གཅིག་ལ་འགྲེལ་བཤད་གནང་གི་འདུག་བ། འདི་ཡིན་དུས་ཙམ་ནས་གལ་སྲིད་ད་ལྟ་ང་རང་ཚོས་གསུང་ཡག་གི་བཀའ་མོལ་དེ་མི་གཞན་གཅིག་གིས་གསུངས། ཨེ་ནི་སྤྱི་འཐུས་གཅིག་དེ་ང་ཨེམ་ཆི་ཏཱ་ར་ལགས་ཀྱི་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། དེ་འདྲས་ཅིག་ཡིན་པ་ཡིན་ན་ཨེ་ནི་ཁྱེད་རང་གི་དགོངས་པ་ལ་ག་རེ་ཡོང་ས་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་དང་བརྩེ་སེམས་སྙིང་རྗེ་བཟོད་པ་བཟོད་སྒོམ་འདི་བྱེད་དགོས་ཡོད་གསུང་དུས་ཙམ་ནས་དངོས་གནས་བྱས་ན་ད་ལོ་འདིའི་ནང་ལ་ཅིག་སོ་སོས་ཀྱི་ཕ་གིའི་མ་དགའ་ས་དང་སོ་སོས་ཀྱི་ཕ་གིའི་བརྣག་སེམས་གནོད་སེམས་བཅངས་ས་ཅིག་ཡོད་པ་ཡིན་ན། འདི་ལ་ཡང་ད་རྒྱལ་བའི་བཀའ་བསྒྲུབས་ནས་སྙིང་བརྩེ་བའི་སོ་སོའི་བུ་འདྲ་པོ་བྱེད་དགོས་རེད་བ་ད། འདི་འདྲའི་ཅིག་གི་ཨེ་ནི་དགོངས་པ་བཞེས་ནས་ད་ཕ་གིའི་བྱམས་བརྩེ་སྒོམ་སྙིང་རྗེ་བྱས། ཨ་ཙི་ད་ངས་འདི་བཤད་ན་འགྲིག་གི་མ་རེད། མི་བཤད་སའི་གི་གང་ཟག་སྤྱི་འཐུས་ཁོ་རང་གི་ཧུར་ཐག་འབད་ཐག་བྱེད་ཀྱི་འདུག་འཛམ་གླིང་རྒྱལ་སྤྱིའི་ནང་ལ་ཕེབས་ཀྱི་འདུག་རྒྱ་གར་གྱི་ཕ་གིའི་ཚོགས་པ་ནང་ལ་ཕེབས་ཀྱི་འདུག་བཀའ་མོལ་གསུང་གི་འདུག་ཕྱི་རྒྱལ་ཁག་ལ་ཕེབས་ནས་བཀའ་མོལ་གསུང་གི་འདུག་བོད་དོན་ཐོག་ལ་ཁོ་རང་གིས་ཧུར་ཐག་འབད་ཐག་གནང་གི་འདུག་ད་ངས་འདི་འདྲའི་ལས་རྒྱུ་འབྲས་མེད་པའི་སྐད་ཆ་བཤད་ནས་ད་དཔེ་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ཀྱི་ཐོག་ནས་འདི་འདྲས་བྱས་པ་ཡིན་ན་ད་ང་ལས་ངན་པ་ཞེ་པོ་ཅིག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་ལོ་འདི་ཕ་གིའི་བྱམས་བརྩེའི་ལོ་ཡིན། ད་ང་ཚོས་སྐུ་མདུན་ལ་ཡང་དམ་བཅའ་ཕུལ་ནས་སྲུང་བརྩི་བྱས་ཡོད་དུས་ལས་རྒྱུ་འབྲས་འགྲིག་གི་མ་རེད་བསམ་ནས་ཐུགས་ལ་དགོངས་པ་ཡིན་ན་ད་ཨེམ་ཆི་ཏཱ་ར་ལགས་རྦད་དེ་ཞེ་བདེ་ཆགས་ཚར་བ། གཅིག་དེ་རེད། གཉིས་པ་དེ་ལ་ད་ཨེམ་ཆི་ཏཱ་ར་ལགས་མཁྱེན་གྱི་རེད། ང་ཚོ་རྡ་རམ་ས་ལ་ཡ་ད་ལྟ་སྨན་རྩིས་ཁང་ནང་ལ་ཌོག་ཊར་ཡེ་ཤེས་རྡོ་རྗེ་ཡོད་པ། ད་ག་ནང་བཞིན་གྱི་ད་ཨ་ནེ་ལགས་ཅིག་ཡོད་རེད། ཁོང་རང་མཚན་འདི་ངས་ད་དྲན་གྱི་མི་འདུག་ད་ག་ནང་བཞིན་གྱི་ད་ཨེམ་ཆི་ཡེ་ཤེས་སྒྲོལ་མ་ལགས། ད་ལྟ་ད་དེ་སྔ་གི་ཨེམ་ཆི་འགའ་ཤས་ཤིག་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་སྨན་རྩིས་ཁང་དུ་བ་ཅིག་ཨེམ་ཆི་བསྟེན་ག་ད་ང་ཉེ་ཆར་ད་ལྟ་ལོ་གཅིག་ཙམ་སྔོན་ལ་ང་རྡ་རམ་ས་ལ་ཡ་ཅིག་ད་ལྟ་ཨ་ནེ་ལགས་ད་ལྟ་ང་རང་ཚོའི་སྨན་པ་རེད་བ། སྨན་པ་ཆེན་མོ་ཁོ་རང་འཁྲིས་ལ་ཡ་རྩ་དང་ལྟ་ག་ཅིག་སྨན་གཏུག་ཞུས་པའི་སྐབས་ལ་དངོས་གནས་དཔེ་མི་སྲིད་བཀའ་མོལ་དང་ཚོ་ལྷོད་ལྷོད་ཞི་འཇམ་པོ། ཨེ་ནི་ཕ་གི་ཅིག་གཟུགས་པོ་ལ་བརྟག་དཔྱད་བྱེད་ཡ་དང་། ཨེ་ནི་དོན་ཚོ་པས་ལྷོད་ལྷོད་ཅིག་སོ་སོའི་ཕ་མ་དང་སྤུན་ཀྱག་ཁོང་རྣམ་པ་ཚོས་གིས་ད་དེ་འདྲས་བྱས་མ་མྱོང་ཡ་དེ་འདྲས་པས་ལྷོད་ལྷོད་བཀའ་མོལ་གནང་བྱས་འདི་འདྲས་གནང་ནས་དངོས་གནས་ཕ་གི་ཅིག་ན་ཚ་དང་ཅིག་སེམས་ཁྲལ་ཡོད་བསྡད་པ་ཡིན་ནའི་ཁོ་པས་ཞི་འཆམ་བློ་བདེ་པོ་ཞེ་པོ་ཆགས་འགྲོ་གི་འདུག་བ། ད་ག་ནང་བཞིན་ད་མི་ཡེ་ཤེས་རྡོ་རྗེ་ལགས་རེད། ཡེ་ཤེས་མཁའ་འགྲོ་ལགས་རེད། སུ་འདྲ་པོ་ཅིག་ཡིན་པ་ཡིན་ནའི། ད་ཁོང་རྣམ་པ་གསུམ་ཞེ་གཅིག་གི་གྲས་ལ་ངས་འདུག་སྨན་འདུག་ཞུས་མྱོང་། འདི་ཡིན་དུས་ད་ཨེམ་ཆི་ཏཱ་ར་ལགས་ཡང་ཕ་གིའི་སྨན་པ་ཅིག་ཡིན་པའི་ཆ་ནས་དངོས་གནས་མི་ཞི་བ་བྱམས་བརྩེ། ནད་པ་ཚོ་ལ་ཡིན་ནའི་དངོས་གནས་ཉེ་རིང་མེད་པ་ཅིག་སོ་སོའི་ཕ་གིའི་བློ་ལ་མེད་པ་དེ་གའི་ལ་ཅིག་གཟིགས་སྟངས་མ་འདྲ་བ་དང་ཨེ་ནི་ཡང་ཅིག་སོ་སོའི་ཐག་ཉེ་དེ་གའི་ལ་ཨེ་ནི་ཡང་ཕ་གིའི་བྱམས་བརྩེ་གནང་སྟངས་དེ་མེད་པ། བྱམས་བརྩེ་དང་གཟིགས་སྟངས་གཅིག་པ་གཅིག་རྐྱང་། ཡ་གི་ད་ག་སོ་སྨན་ཁང་ནང་རྐུབ་བཀྱག་སྒང་བཞུགས་པའི་སྐབས་ལ་འདུག་སེ་གནང་པ་ཡིན་ན་ཨེ་ནི་དངོས་གནས་ཅིག་བསོད་ནམས་ཀྱི་ཚོགས་ཆེན་པོ་ཞེ་པོ་ཅིག་ཡོང་ཡ་རེད་འདུག་བ། ད་འདི་མ་གཏོགས་ཨེམ་ཆི་ཏཱ་ར་ལགས་ཀྱིས་ད་དེ་སྔ་ཡང་ད་ལྟ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་སྐོར་ལ་ཡང་བཀའ་མོལ་ཞེ་པོ་དེ་འདྲས་གསུང་གི་འདུག་བ། ཁོ་དང་མོ་དང་དེ་འདྲས་ཀྱི་བཀའ་མོལ་དེ་འདྲས་མང་པོ་ཞིག་གསུངས་སོང་། ད་ང་ཚོ་འདི་བ་ལ་མི་མང་པོ་ཞེ་པོ་ཅིག་ཝ་ཤིང་ཊོན་ཌི་སི་མངའ་ཁུལ་ཡིན་ནའི་རེད། ནིའུ་ཡོག་ན་འདི་བ་ང་ཚོ་ངོ་ཤེས་པ་ད་ང་ཚོ་སྐད་ཆ་ཡོང་གི་ཡོད་རེད་བ། ཁ་པར་ནང་འདི་བ་ལ་བློ་ཕམ་དང་སེམས་པ་སྐྱོ་པོ་ཞེ་པོ་བྱེད་ཀྱི་འདུག་དེ་འདྲས་རང་ད་མ་རེད། ཨ་ཙི་དེ་འདྲས་ཅིག་མི་དངོས་གནས་ཅིག་མིང་ཡོད་མཁན་ཅིག་གིས་སྐད་ཆ་བཤད་བསྡད་ཀྱི་འདུག་ཟེར་ནས་བློ་ཕམ་ཞེ་པོ་བྱེད་ཀྱི་འདུག་ད་ཨེམ་ཆི་ཏཱ་ར་རང་བརྒྱ་བཤད་ནའི་རེད། སྟོང་བཤད་ནའི་རེད། ཁྲི་བཤད་ནའི་རེད། གང་བྱས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྔས་མ་ཡ་གི་ཆོས་རྒྱལ་གྱི་གདུང་རྒྱུད་ཁོང་རྣམ་པ་ཚོ་ཡབ་བཞུགས་པའི་སྐབས་དེ་ལ་ང་ཚོ་ཁྲི་འདོན་བྱས་པ་ཡིན་པ་རྡ་རམ་ས་ལ། གཞུང་འབྲེལ་གྱི་ཁྲི་འདོན་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཕེབས། ཨེ་ནི་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཁོང་གི་གཅེན་པོ་ལྷ་སྲས་ཀྱི་ཡབ་བྱས་ཡུམ་བྱས་དེ་གས་ཕ་གའི་གཙུག་ལག་ཁང་ནང་གདན་འདྲེན་ཞུས། ད་ང་ཚོ་ཁྲི་འདོན་བྱས་ཕ་གའི་གཏན་ལ་འཁེལ་ཡོད་རེད་བ། ཨེ་ནི་ཚིག་གི་བདག་པོས་ཚིགས་སུ་བཅད་ཚར་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གའི་བཀའ་འདྲི་མང་པོ་གནང་སོང་བ། ད་དུང་དེ་ལ་ཡང་ཅིག་རྒྱན་ཆ་རིང་པོ་ཞེ་པོ་ཞིག་བཏགས་གནང་འདུག་བ། ཆོས་རྒྱལ་གྱི་ད་ལྟ་ད་ཞེ་ས་མ་ཞུས་ན་ཕྱུ་པ་དཀར་པོ་འདྲ་པོ་ཞིག་འདུག་བ། དཀར་པོ་ཁྲ་ཁྲ་འདྲ་པོ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་སོང་བ། ད་ཨོ་ཁྱེད་རང་གི་དེ་ལ་ཕ་གའི་ཡབ་ལ་གསུངས་སོང་བ། དེ་རྒྱན་ཆ་དེ་ད་ལྟ་བཏགས་བསྡད་ངོ་མ་རེད་ག་འདྲས་རེད་ཟེར་ནས་སྔས་མ་འདི་འདྲས་ཅིག་གཟིགས་ཡོད་ས་རེད་བ། ད་ག་ནང་བཞིན་གྱི་ད་ལྟ་ཨེམ་ཆི་ཏཱ་ར་ལགས་རྗེས་མ་རྡ་རམ་ས་ལ་བཞུགས་མཁན་རེད། དངོས་གནས་ཤེས་དགོས་རེད། ཡིན་ནའི་ད་ཁྱད་མེད་པ་ཡིན་ན་ཡ་གི་གཙུག་ལག་ཁང་ལ་ཕེབས་དང་། གཙུག་ལག་ཁང་གི་ཡ་གི་སྟེང་ཁང་གི་ང་ཚོ་མཆོད་མཇལ་བྱས་གསེར་ཁུང་མཇལ་ས་ད་ལྟ་སྟོན་པ་བཅོམ་ལྡན་འདས་གུ་རུ་རིན་པོ་ཆེ་སྤྱན་རས་གཟིགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་ད་ག་ནང་བཞིན་གྱི་ད་ཕ་གི་སྐུ་རྟེན་འདི་གས་མཇལ་ནས་འདུག་སྒོ་ཡར་འཛུལ་བ་དང་སྒོ་མར་ཐོན་པའི་སྒང་དེ་ག་རང་ལ་ད་ལྟ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཕ་གི་སྐུ་པར་བཞག་གནང་ཡོད་རེད། འདིའི་སྐབས་དེ་ལ་ད་ལྟ་ད་ག་རེ་ཟེར་དགོས་རེད། གཙུག་ལག་ཁང་ནང་ལ་ཕ་གིའི་གཞུང་འབྲེལ་མཛད་སྒོ་ཚོགས་པའི་སྐབས་ལ་ད་ལྟ་སྐུ་པར་ད་ག་རང་ད་ག་ཚོད་ཅིག་ཡོད་རེད། རིང་ཐུང་བྱས་ནས་མི་མང་ཚང་མར་གནང་སོང་། འདིའི་སྐབས་ལ་ཡ་ད་ང་ཚོ་ཕ་གིའི་མཛད་སྒོ་ཚོགས་པའི་གི་ད་གཞུང་ང་ཚོ་བོད་གཞུང་གི་མཛད་གཙོ་རྣམ་པ་ཚོ་ཡོད་རེད། ད་ག་ནང་བཞིན་གྱི་ད་བླ་ཆེན་མི་ཆེན་ཚང་མ་ཕེབས་ཡོད་རེད་བ། འདི་བྱས་མི་མང་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། ཁྲི་འདོན་བྱེད་པའི་སྐབས་དེ་འདིའི་སྐབས་དེ་ལ་ཡ་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་པར་དང་མི་མང་ལ་མར་འགྲེམས་སྤེལ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་པར་འདི་གས་ཁྱེད་རང་ཚོས་བདག་པོ་ཡག་པོ་བརྒྱབ་ནས་ཁང་པའི་ནང་ལ་ཡག་པོ་བྱས་ཕར་སྒྲིག་ཤོག་གསུངས་སོང་བ། དྲན་གསོ་བྱེད་དགོས་རེད་ད་ཟེར། ཆོས་རྒྱལ་མེས་དབོན་རྣམ་གསུམ་འདི་ད་ང་ཚོ་བོད་ལ་ཧ་ཅང་གི་ཤིན་ཏུ་བཀའ་དྲིན་ཆེན་པོ་རེད་ཟེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་ཕེབས་སོང་བ། ཨེམ་ཆི་ཏཱ་ར་ལགས་ཀྱིས་རྒྱུན་དུ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ནས་ཞེ་པོ་ཅིག་གསུང་གི་འདུག་བ། ད་གསུངས་པ་ཡིན་ན་ཁོང་གིས་བཀའ་གནང་བ་འདི་གས་དང་ཁོང་གིས་ཚིགས་སུ་བཅད་པ་ཚིག་གི་བདག་པོས་ཚིགས་སུ་བཅད་པ་འདི་ལ་ང་ཚོ་ངོས་ལེན་ཞུ་དགོས་ཡོད་རེད་བ་ད། ད་འདི་མེད་ནས་འགྲེལ་བཤད་གཞན་དག་ཅིག་བརྒྱབ་པ་ཡིན་ན་ད་སུ་མ་བུན་བཟོ་དགོས་རེད། དེ་ཡིན་དུས་ད་དེ་ཚོ་དགོངས་པ་ཡག་པོ་བཞེས། ད་དེ་རིང་ངས་ཀྱི་ཕ་གའི་ག་རེ་ཟེར་དགོས་རེད། ང་ཚོ་དབུས་གཙང་ནང་ཚོགས་བཀའ་མོལ་ ཞུ་ཡ་གི་ཕ་གིར་ད་མ་བཟོད་པའི་ཕ་གིར་ཅིག་བཤད་དགོས་ཡ་ཆགས་བསྡད་དུས་ངས་མཉམ་དུ་འདུག་འགྲེལ་བཤད་རྒྱབ་བཞག་གི་ཡོད། འདི་ཡིན་དུས་ཙམ་པས་ད་དེ་སྔ་ང་རང་ཚོ་ཏཱ་ར་ལགས་ཀྱི་ཕ་གིར་ད་ཁོང་ཡབ་ཡུམ་ཁོང་ད་ཡུམ་དང་སྲས་མོ་ཡིན་ལ་བཀའ་མོལ་མང་པོ་ཞིག་གསུངས་ནས་ཁོ་མོ་དང་མོ་མོ་དང་མོ་ཁོ་དང་ཁོ་གསུངས་བསྡད་ཡོད་དེ། ང་ཚོས་འདི་གས་ཚང་མ་མིག་བཙུམ་སེམས་པ་མ་སྐྱིད་ད་གཟུགས་པོའི་འཕྲོད་བསྟེན་ལ་གནོད་ཀྱི་འདུག་བ། དངོས་གནས་བྱས་ན་ཨེམ་ཆི་ཏཱ་ར་ལགས་འདྲ་པོ་ཞིག་ན་སྨན་པ་ཡིན་དུས་ཁྱེད་རང་གིས་བཀའ་མོལ་དེ་འདྲའི་མང་པོ་གསུངས་དུས་མི་མང་པོ་ཅིག་ཁྱེད་རང་གི་ད་ཕ་གི་ཐག་ཉེ་སེམས་ཐག་ཉེ་འབྲེལ་བ་ཡོད་པ་དེ་འདྲའི་ཅིག་དགའ་པོ་ཞེ་པོ་ཡོང་གི་ཡོད་ཀྱི་རེད། རྒྱ་ནག་དམར་པོའི་གཞུང་ད་དགའ་པོ་ཞེ་པོ་བྱེད་ཀྱི་རེད་བ། ག་རེ་ཡིན་ཟེར་ན་ཆོས་རྒྱལ་གྱི་གདུང་རྒྱུད་འདི་གས་ལ་ཡང་རྫུན་མ་རེད་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་འགྲེལ་བཤད་བརྒྱབ་པ་ཡིན་ན་རྒྱབ་ཀྱི་འདུག་ཞུ་གི་མེད། ད་འགྲེལ་བཤད་བརྒྱབ་པ་ཡིན་ན། ད་རྒྱ་ནག་དམར་པོའི་གཞུང་ལ་ད་དགོས་ཡ་འདྲ་པོ་ཞིག་རེད་བ། ད་ག་ནང་བཞིན་ད་ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ནང་ལ་འགའ་ཤས་འགའ་ཤས་དངོས་གནས་ཁྱེད་རང་འབྲེལ་བ་ཡོད་བསྡད་མཁན་དེ་འདྲའི་ད་བཤད་དགོས་རེད་ལབ་དགོས་རེད་ཟེར་གསུང་མཁན་ཡོད་ཀྱི་རེད་དེ། ཡིན་ནའི་99%དེ་གས་མང་ཚོགས་དེ་གས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་མཁན་ཡིན་དུས་སེམས་ལ་གནོད་པོ་ཞེ་པོ་ཅིག་དང་ལུས་སེམས་ལ་གནོད་ཆེན་ཕ་གིའི་ག་རེ་ཟེར་དགོས་རེད། འཕྲོད་བསྟེན་ལ་ཞེ་པོ་ཅིག་གནོད་ཀྱི་འདུག་ཨེམ་ཆི་ལགས། དེ་སྨན་པ་ཅིག་ཡིན་པའི་ཆ་ནས་ད་མཁྱེན་གྱི་རེད་པ། ཁྱེད་རང་ནད་པ་ཕེབས་ཡིན་ནད་པ་སླེབས་དུས་སྨན་སྤྲད་ཀྱི་ཡོད་རེད། སྨན་དེ་གི་མཉམ་དུ་འབྱུང་བ་བཞི་དང་ལུས་སེམས་དེ་གས་དཔེ་ལྷོད་ཤིག་ཤིག་སྐྱིད་པོ་བྱས་ནས་དགོས་རེད་པ། ད་ལུས་སེམས་དཀྲུག་ཡོང་དུས་ང་ཚོ་ནང་ལ་ཁྱིམ་ཚང་འཁྲུག་གི་ཡོད་རེད། བཟའ་ཚང་འཁྲུག་གི་ཡོད་རེད། སྤུ་གུ་འཁྲུག་གི་ཡོད་རེད། ཨེ་ནི་ཕ་གིའི་ཁྱེད་རང་གི་བཀའ་མོལ་འདི་འདྲའི་གསུང་ཡོང་དུས་ཨེ་ནི་ཅིག་ནང་གི་པ་ཕ་ཡིན་ནའི་མ་སྐྱིད་པ་ཆགས། ཨ་མ་ཡིན་ནའི་མ་སྐྱིད་པ་ཆགས། ཨེ་ནི་སྤུ་གུ་དེ་ཚོ་ལ་ཅིག་ཕར་ཚུར་རླུང་བསྟན་ཤོར། ཁྱོ་ག་སྐྱེ་དམན་རླུང་བསྟན་ཤོར། ག་རེ་ཟེར་ན་ཁོ་སེམས་པ་མ་སྐྱིད་པ་ཅིག་ཡོང་གི་ཡོད་རེད་པ། སེམས་པའི་ནང་ཨ་ཙི་ད་གང་དྲག་བསམ་པ་ཅིག་འདི་འདྲས་ཀྱི་ཐོག་ནས་འཕྲོད་བསྟེན་ལ་ཞེ་པོ་ཅིག་གནོད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་དགོངས་པ་བཞག་རོགས་གནང་། སོང་ཙང་ཨེ་ནས་ཕ་གིའི་ད་མ་འོངས་པ་ལ་ཨེམ་ཆི་ཏཱ་ར་ལགས་ཀྱིས་དངོས་གནས་དྲང་གནས་ང་ཚོ་སྤྱི་ལ་ཕན་པ། རྩ་དོན་ལ་ཕན་པ། འདི་འདྲས་ཀྱི་བཀའ་མོལ་ཡོད་ན་ཅིག་ཡིན་100%གསུང་དགོས་རེད། ད་དེ་ཕ་གིའི་འདི་མ་གཏོགས་ད་དེ་འདྲས་ཀྱི་ང་ཚོ་ཕ་གིའི་དཔུང་སྒྲིག་ཨེ་ནི་ཕ་གིའི་ཁ་ཁ་རུབ་རུབ་བྱེད་རུབ་རུབ་བྱས་བསྡད་ཀྱི་འདུག་རུབ་རུབ་བྱས་ཕར་རུབ་རུབ་ཚུར་རུབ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 ་བྱས་ད་ང་ཚོ་ཕ་གིའི་རྩ་བ་འདི་ཡལ་ག་འདི་གས་ཕར་གྲ་རྒྱས་པོ་བཟོས། རྩ་བ་འདི་ཕ་གིའི་རུལ་བཅུག་པ་ཡིན་ན་ཨེ་ཏག་ཏག་བསྡད་ཀྱི་མི་འདུག་བ། འདི་དགོངས་པ་འཇགས་རོགས་གནང་། སོང་ཙང་ད་དེ་རིང་ངས་ཀྱི་ཨེམ་ཆི་ཏཱ་ར་ལགས་ལ་ད་མ་འོངས་པ་ལ་ཡིན་ན་ཆོས་རྒྱལ་གྱི་གདུང་རྒྱུད་དང་ད་ལྟ་ལྷ་རྒྱ་རི་ག་རེ་ཟེར་དགོས་རེད། གི་ད་ལྟ་ང་ཚོ་ཁོང་གི་ད་སྲས་མོ་བཞུགས་རེད་བ། ད་བཀའ་མོལ་མང་པོ་མ་གསུངས་ན་ཡག་པོ་ཡོད་རེད། ཚིག་གི་བདག་པོས་ཚིགས་སུ་བཅད་ཚར་བ་རེད། ང་རང་ཚོས་བརྩི་བཀུར་ཞུ་ཡག་གི་འདོད་པ་ཡོད་ན་ཞུ། ཞུ་ཡག་འདོད་པ་མེད་ན་ཁུ་སིམ་སིམ་བཞག་ན་རྒྱ་ཆེའི་མང་ཚོགས་ཀྱིས་བརྩི་བཀུར་ཞུ་གི་རེད་བ་ད། དེ་ཡིན་དུས་ཙམ་མས། ད་ག་རེ་ཟེར་དགོས་རེད། ཏོག་ཙམ་ཕ་གིའི་སྐད་ཆ་འདྲ་པོ་ད་ཕ་གིའི་ང་རང་ཚོའི་གསུང་སྟངས་དེར་བལྟས་ཡོང་དུས་བློ་ཕམ་བྱས་རང་བཞིན་གྱི་ཚོར་བ་ཞིག་སླེབས་ཡོང་གི་འདུག་བ། སོང་ཙང་ཨེ་ནི། རྣམ་པ་ལྷན་རྒྱས་ཚང་མ་ད་ང་རང་ཚོ་བོད་རིགས་སྤུན་ཟླ་སུ་དང་སུ་ཡིན་པ་ཡིན་ནའི་ང་རང་ཚོ་དངོས་གནས་ཅིག་ཕ་གིའི་ཅིག་རང་ས་ལ་མི་དང་མི་སར་རང་བྱས་ནས། ད་དངོས་གནས་ཕ་གིའི་ཅིག་དྲང་པོ་དྲང་བཞག་ལས་རྒྱུ་འབྲས། ཨེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྔས་མ་སྲིད་སྐྱོང་བློ་བཟང་སེང་གེ་ལ་ག་ཚོད་ཀྱི་བསྔགས་བརྗོད་གནང་ཡོད་རེད། ག་ཚོད་ཀྱི་ཐུགས་མཉེས་པོ་གནང་གི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་ང་ཚོས་ཀྱི་ཕ་གིའི་བརྩི་བཀུར་ཞུ་ངོས་ལེན་ཞུ་དགོས་རེད་ད། དེ་མ་ཞུས་པ་ཡིན་ན་ཨེ་ནི་ཕ་གིའི་མི་མང་ལ་ཨེ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་བྱས་ནས་བཀའ་མོལ་མང་པོ་ཅིག་གསུངས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ཨེ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། ཨེ་ནི་ང་རང་ཚོ་ཅིག་དབུས་གཙང་རྒྱ་ཆེའི་མང་ཚོགས་ཡིན་པ་ཡིན་ནའི་རེད། ད་ད་ལྟ་ཨེམ་ཆི་ཏཱ་ར་ལགས་བཀའ་མོལ་གསུངས་བཞག་པ་འདི་ད་ལྟ་དབུས་གཙང་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཡིན་པ་ཡིན་ནའི་དེ་ཚོ་དགོངས་པ་ལ་བཞག་བྱས་ནས་ཕ་གིར་གཟིགས་དོ་སྣང་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་དེ་བཞིན་གྱི་ད་ད་ལྟའི་གི་ཨེམ་ཆི་ལགས་ཀྱིས་བཀའ་མོལ་གསུངས་བཞག་པ་འདི་གསུངས་བཞག་ཡ་འདི་ད་ད་ལྟ་འོས་བསྡུའི་གི་སྒྲིག་གཞི་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཕ་གིར་ད་ཅིག་གནས་ཚུལ་ཅིག་འབྲེལ་བ་ཅིག་ཆགས་འགྲོ་གི་འདུག་སོང་ཙང་ཨེ་ནི་ད་ང་རང་ཚོ་གཟབ་གཟབ་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་ ད་ཁ་སང་ལུག་རྫི་འདུག་སེ་ཕ་གིའི་བཅད་ཁྲ་བཏང་ནས་ད་ང་དམ་བཅའ་འདུག་སེ་འཕྲོག་གནང་བ་རེད་བ། ད་དེ་དེ་བཞིན་གྱི་ད་ཕ་གིའི་མི་སྤྱི་འཐུས་བཞེངས་མཁན་ཡིན་ནའི་རེད། སྲིད་སྐྱོང་བཞེངས་མཁན་ཡིན་ནའི་རེད། སུ་འདྲ་པོ་ཞིག་ཡིན་པ་ཡིན་ནའི་ཕ་གིའི་སྤྱི་འཐུས་དང་སྲིད་སྐྱོང་གིས་ཕ་གིའི་འོས་བསྡུ་དང་འབྲེལ་བའི་བཀའ་སློབ་གནང་བའི་སྐབས་ལ་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་འདྲས་བཞག་པ་དེ་འདྲས་ཡོད་པ་ཡིན་ན། ངས་ད་ད་ལྟ་ཞེ་དྲག་མཇལ་མ་སོང་ད། བཞག་ཡོད་པ་དེ་འདྲས་ཡོད་པ་ཡིན་ན། ད་འདི་གས་ང་ཚོ་ཁྲིམས་ཟེར་མཁན་གཅིག་རེད། ཁྲིམས་ཀྱི་འོག་ལ་རྒྱལ་པོ་ཡིན་ནའི་རེད། ཕ་གིའི་སྐྱོ་པོ་སློང་བསྡད་མཁན་ཅིག་ཡིན་ནའི་རེད། ཨ་ནི་མི་ཚང་ཕ་གིའི་བར་མ་ཡིན་ནའི་རེད། ཕྱུག་པོ་ཡིན་ནའི་ཕྱུག་བདག་ཡིན་ནའི་རེད། ཨ་ནི་ཕ་གིའི་བླ་མ་ཡིན་ནའི་རེད། ད་ག་འདྲའི་འདྲ་ཅིག་ཡིན་པ་ཡིན་ནའི་ཁྲིམས་ཀྱི་འོག་ལ་གཅིག་རེད། ད་ཁྲིམས་དེ་གཅིག་ཆགས་ཀྱི་ཡོད་རེད་མ་གཏོགས་འགའ་ཤས་ལ་ཁྲིམས་ཡོད་པ་འགའ་ཤས་ལ་ཁྲིམས་མེད་པ་འདི་བྱས་པ་ཡིན་ན་ང་ཚོ་ཕ་གིའི་ག་རེ་ཟེར་དགོས་རེད། སྤོབས་པ་བྱེད་ཡ་ཅིག་ཡོད་རེད། དམངས་གཙོ་དང་ང་ཚོ་ཁྲིམས་དང་སྒྲིག་གཞིའི་འོག་འགྲོ་གི་ཡོད་ཟེར་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ཚང་མས་དགོངས་པ་ཡག་པོ་བཞེས་རོགས་གནང་། སྐུ་ཚེ་རིང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་པོ་སྐུ་ཚེ་ཁྲི་ལོ་གནས་པ་དང་བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཚང་མས་ཀྱི་ཕ་གིའི་ད་2026ལོ་ལ་ཡ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་བསྟན་པ་ཆབ་སྲིད་ད་ག་ནང་བཞིན་བོད་ཁ་བ་གངས་ཅན་བོད་ཆོས་ལྡན་ཞིང་ཁམས་འདི་གས་མིག་འོག་ལ་བཙུགས་བྱས་ནས་ད་གང་ཅི་ང་རང་ཚོ་སྤྱི་ལ་ཕན་པ་ཅིག་དང་ཨ་ནི་སྲིད་སྐྱོང་ཕ་གིའི་ག་རེ་ཟེར་དགོས་རེད། ཁོང་ཁྲོ་བཟོད་སྒོམ་བྱེད་ཐུབ་མཁན་ཅིག་དང་མི་མང་ལ་བཀའ་མོལ་གསུང་དུས་ཡིན་ནའི་ཕ་གིའི་ཐལ་ཆ་དང་ཨ་ནི་ཅིག་སྤྱི་ཚོགས་མ་འཁྲུག་ཡ་དེ་འདྲའི་གི་ད་ང་རང་ཚོ་སྲིད་སྐྱོང་ད་ལྟ་གསུམ་བཞི་ཞིག་འདུག་གཉིས་གསུམ་ཅིག་ལྷག་བསྡད་ཤག་དེའི་ནང་ནས་གདམ་སྒྲུག་བརྒྱབ་ནས་ད་ང་ཚོ་འགྱོད་པ་མེད་པ་བྱེད་ཡ་ཅིག་རྣམ་པ་ཚང་མས་འགན་བཞེས་རོགས་གནང་། བཀྲ་ཤིས་བདེ་ལེགས།